ཨོ་རྣམ་པ་ཚོ་ཐད་གཏོང་གཟིགས་མཁན་ཚང་མ་ལོ་ལ་ད་བསྐྱར་དུ་འཚམས་འདྲི་ཞུ་ཡས་ཡིན། ད་ད་ལྟ་གི་ཉིན་གྱི་ད་རིང་གི་བརྗོད་གཞི་གཙོ་བོ་འགྲོ་འདི་ད་འདེམས་ཐོན་སྲིད་སྐྱོང་མཆོག་གི་ད་མི་འབོར་ཞིབ་བཤེར་རེད། འདས་པའི་ལོ་གཅིག་ནང་ལོགས་ལ་ཁོ་རང་གི་ཕྱག་ལས་གནང་ཕྱོགས་རེད། འདི་དང་འབྲེལ་བའི་སོ་སོ་གི་བསམ་ཚུལ་བཤད་ཡས་ཡིན། འདི་དང་མཉམ་དུ་ཨ་ནི་ཁོ་རང་ལ་རྒྱབ་སྐྱོར་གནང་བསྡད་མཁན་རིགས་ཅིག་ཡོང་གི་ཡོད་རེད་ད། ཁོ་རང་རྒྱབ་སྐྱོར་གནང་བསྡད་མཁན་ཁོ་རང་གི་ཕྱག་ལས་གནང་སྟངས་འདི་ཚོ་ལ་ཅིག་དགའ་བོ་བྱེད་བསྡད་མཁན་འདི་ཚོ་ཅིག་གིས་དངོས་གནས་དགོངས་པ་བཞེས་དགོས་ཡས་ཅིག་མཐོང་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་རེས་ཀྱི་སོ་སོ་གི་དཔྱད་པ་བྱེད་སྐད་ཆ་འདིར་ཅིག་བལྟ་བ་ཡིན་ན། ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འོ་འདི་གཅིག་རེད། གཉིས་པ་འདི་ཨ་ནི་ད་ལྟའི་གི་སྤྱི་ཟླ་9་པ་ནང་ལ་ད་གྲོས་ཚོགས་ཚོགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་གྲོས་ཚོགས་འདིའི་སྐབས་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་སོ་སོ་གི་དགོངས་ཚུལ་ཁ་ཤས་ཞུ་ཡ་ཡོད། འོ་འདིའི་ཆེད་དུ་ད་ད་རེས་དམིགས་བསལ་གྱི་ཐད་གཏོང་ལས་རྒྱུ་མཚན་འདི་ཡིན་ཞུ་ཡ་ཡིན། ད་ད་ལྟའི་བཀའ་ཤག་གི་ད་ལས་འཆར་གཙོ་བོ་འགྲོ་འདི་ད་མི་འབོར་ཞིབ་བཤེར་ལབ་ཀྱི་རེད། ད་མི་འབོར་ཞིབ་བཤེར་འདི་ཐོག་མའི་ཡོང་བའི་སྐབས་ལ་མི་འབོར་ཞིབ་བཤེར་རེད། ཨ་ནི་སྤྱི་ཚོགས་ནང་ལ་འདི་གང་གླེང་སློང་བྱེད་ཡོང་དུས་མི་འབོར་གྲངས་བཤེར་ཆགས་པ་རེད། དེ་ཡིན་དུས་ད་འདི་རྡོག་རྡོག་གི་སྐད་ཆ་འདི་ད་མི་འབོར་ཞིབ་བཤེར་ལབ་ན་རེད། གྲངས་བཤེར་ལབ་ན་རེད། ངོ་བོ་གཅིག་འགྲོ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་འདི་ཆབ་སྲིད་ནག་པོ་རེད། ད་དེ་སྔ་ཞུས་ཟིན་པ་རེད། ད་ལྟ་ཡིན་ནའི་ལན་མང་པོ་ཅིག་གི་ཐད་གཏོང་བརྒྱུད་ནས་འདི་ལ་དགག་པ་རྒྱག་གི་ཡོད་རེད། འདི་ཡིན་དུས་སྒང་ལ་ད་ཁ་སང་ནང་སྲིད་དྲུང་ཆེ་གི་ངོས་ནས་འདིའི་སྒང་ལ་བཀའ་ཤག་གི་དགོངས་པ་གི་ཐོག་ནས་བསམ་ཚུལ་བཤད་བྱས། ད་སོ་སོ་འགྲོ་བ་ཡིན་ན་དེ་ནས་བྱས་ད་མི་འབོར་ཞིབ་བཤེར་ལ་དུས་ནས་དུས་ཀྱི་དགག་པ་རྒྱག་ཡ་གི་གནས་སྟངས་ཅིག་ཆགས་ཡོད། དེ་སྔ་ནས་འདེམས་ཐོན་སྲིད་སྐྱོང་མཆོག་གི་མི་འབོར་ཞིབ་བཤེར་གྱི་ལས་གཞི་དེ་ལ་སོ་སོ་ཡིན་ན་ངོས་ལེན་རྩ་བ་རང་ནས་མེད། ངོས་ལེན་མེད་དགོས་པའི་རྒྱུ་མཚན་དེ་གང་ཡིན་ཞུ་བ་ཡིན་ན། མི་འབོར་ཞིབ་བཤེར་དེ་ལོ་10་རེའི་མཚམས་ནས་བྱེད་ཀྱི་ཡོད་པ་དེ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ལུགས་དང་མཐུན་པ་འདུག་འགྲོ་བསྡད་ཀྱི་ཡོད་རེད། ལམ་ལུགས་དང་མཐུན་པ་ཐོག་ནས་ཡིན་པ་ཡིན་ནའི་ཁོ་རང་གི་ལོ་4་ནང་ལ་ཨ་ནི་མི་འབོར་ཞིབ་བཤེར་དེ་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་ལས་ཀ་བྱེད་ཡས་མེད་པ་འགྲོ། ལས་གཞི་གང་ཡང་འགོ་བཙུགས་ཐུབ་ཀྱི་མེད་པ་འགྲོ། དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ད་ལོ་4་5་ནང་ལོགས་ལ་ཁོ་རང་གི་འདི་ནང་ལོགས་ལ་མི་འབོར་ཞིབ་བཤེར་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་མཐོང་གི་ཡོད་ཟེར་ནས་ཅིག་བཤད་བསྡད་ཀྱི་ཡོད་རེད། འདི་རྒྱབ་ལྗོངས་ཀྱི་དམིགས་ཡུལ་འདི་ད་ཁ་སང་ནང་སྲིད་དྲུང་འཕར་གྱིས་གསུངས་པ་ནང་བཞིན་རེད། ཨ་ནི་འོས་བསྡུ་སྐབས་མཚམས་ལ་ཆོས་བརྒྱུད་སྤྱི་འཐུས་འདི་ལ་འོས་12་བླུགས་ཡས་ཡོད་པ་དང་། ཨ་ནི་དེ་མིན་གྱི་ཨ་ནི་ཆོལ་ཁ་གི་ཨ་ནི་འོས་བླུགས་མཁན་ཚོ་ལ་འོས་10་མ་ཞིག་བླུགས་ཡས་ཐོབ་ཐང་མི་འདུག་འདི་འདྲ་མཉམ་མི་འདུག་ཟེར་དམིགས་ཡུལ་འདི་རེད། ད་གཙོ་བོ་འདིར་ས་འདི་ད་ཆོས་བརྒྱུད་སྤྱི་འཐུས་སྒང་ལ་འདིར་བྱས་འདི་རེད། འདི་བཀའ་ཤག་གི་དགོངས་པ་རེད། ཨ་ནི་ཡིན་པ་ཡིན་ནའི་ད་མཐའ་མ་འདི་ལ་དགག་པ་ཤུགས་ཆེན་པོ་ཅིག་སླེབས་ཡོད་དུས་སྒང་ལ་བཀའ་ཤག་གིས་ནང་སྲིད་དྲུང་འཕར་ལ་དགོངས་སེལ་ཞུས་བཅུག་ཡས་དང་། ཨ་ནི་ཁོ་རང་གི་བཀའ་མོལ་འདི་ནོར་ཡིན་པ་ཅིག་འགྲེལ་བཤད་རྒྱག་ཡ་རེད། འདི་ཚོ་དེ་དུས་བཙན་བཀའ་བཏང་རྒྱུ་ཅིག་ལ་སོ་སོ་ཡིན་ན་ངོས་འཛིན་བྱེད་ཀྱི་ཡོད། ཁོ་རང་གིས་བཤད་བཞག་པ་འདི་གསལ་པོ་གསུངས་ཡོད་རེད། ཁོ་རང་གིས་ནང་སྲིད་དྲུང་འཕར་གྱིས་བཀའ་ཤག་གི་དགོངས་པ་ལ་གསུངས་ཡོད་རེད། དེ་ཡིན་དུས་ཁོ་རང་གིས་བཤད་བསྡད་པ་དེ་ད་ཁ་སང་ཉེ་ཆར་རྡ་རམ་ས་ལ་ལ་ཨ་ནི་ས་གནས་འགོ་འཛིན་གྱི་ཨ་ནི་ལས་ཁུངས་ཕུན་ཚོགས་ཁང་གསར་རེད། ད་མིང་དྲན་གྱི་མི་འདུག་འོ་དེའི་དབུ་འབྱེད་མཛད་སྒོ་སྐབས་ལ་ཁོ་རང་གིས་བཤད་ཀྱི་འདུག་ད་ཨ་ནི་འོས་ཤོག་བླུགས་མ་ཆོག་ཡས་ཀྱི་གནས་སྟངས་ཆགས་ཀྱི་རེད། ད་འོས་བསྡུ་སྐབས་ལ་དཀའ་ངལ་འཕྲད་ཀྱི་རེད་ད་ལབ་ཡས་དེ་ཁ་སང་དྲུང་འཕར་གྱིས་བཤད་ཡས་ད་ག་རང་བཤད་ཡས། བཀའ་ཤག་གི་དགོངས་པ་གཞི་བཞག་གིས་ཕྱིན་པ་ཡིན་ན་མ་འོངས་པ་འོས་བསྡུ་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ཡས་དེ། ཁོ་གིས་བཤད་ཡོད་རེད། ད་ཁ་སང་ཁོ་གིས་དགོངས་སེལ་ཞུས་རེད་དེ། ཡིན་པ་ཡིན་ནའི་ད་ཁ་སང་ས་གནས་འགོ་འཛིན་གྱི་དབུ་འབྱེད་མཛད་སྒོ་སྐབས་ལ་ཁོ་རང་གིས་ད་ག་རང་བཤད་ཡ་བཤད་སོང་བ་ད། འདི་ཡིན་དུས་ཙམ་པ་ནང་སྲིད་དྲུང་ཆེ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། བརྒྱུད་ལམ་འདིའི་ཐོག་ནས་ཁོ་རང་གི་བཀའ་ཤག་གི་དགོངས་པ་ག་རེ་ཡིན་པ་དེ་ཕྱི་གསལ་ནང་གསལ་མི་མང་ལ་སྟོན་པའི་རྐྱེན་གྱིས་ཨ་ནི་སོ་སོ་འགྲོ་བ་ཡིན་ན་ཨ་ནི་མི་འབོར་ཞིབ་བཤེར་འདི་ལ་ཨ་ནི་ཆ་ཤས་ལེན་མེད་ཞུ་ཡས་ཡིན། འདི་ཡི་སོ་སོ་འགྲོ་བ་ཅིག་ན་ང་རང་ཚོ་སྤྱི་ཚོགས་ལ་དྭངས་སིང་འགྲོ་ཡས་ཅིག་དང་ང་རང་ཚོ་གི་སྤྱི་ཚོགས་དུམ་བུ་འགྲོ་ཡས་མ་གཏོགས་ལ་འདི་གི་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡི་ཕན་ཐོགས་ཀྱི་མི་འདུག་ལ། འདི་གི་ཨ་ནི་བཀའ་ཤག་གི་ལས་དོན་ལ་དམིགས་ནས་ཕྱག་ལས་གནང་བ་ཅིག་མཐོང་གི་མི་འདུག་འོ་འདི་གསལ་པོ་ཞུ་ཡས་ཡིན། དེ་ཡིན་དུས་ཙམ་པ་ལ་ད་ཁ་སང་ཉེ་ཆར་ས་གནས་འགོ་འཛིན་གྱི་སྒོ་འབྱེད་ཀྱི་སྐབས་ལ་ཁོ་རང་གི་བཀའ་མོལ་གཉིས་གསུངས་ཡོད་ད། མི་འབོར་ཞིབ་བཤེར་འདི་ལ་མཉམ་ཞུགས་མ་བྱས་པ་ཡིན་པས་ན། ཨ་ནི་ང་རང་ཚོ་གི་བཀའ་ཤག་གི་སྒོ་ནས་མཐུན་རྐྱེན་བྱ་ཐུབ་ཀྱི་མ་རེད། གནད་དོན་གཅིག་འདི་རེད། ད་ང་ཚོ་གི་མི་འབོར་ཞིབ་བཤེར་ལབ་ཡས་འདི་ཁོ་རང་གི་མི་འབོར་གྲངས་བཤེར་ལབ་ཀྱི་ཡོད་རེད། ད་འདི་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། གལ་སྲིད་འདི་མི་འབོར་གྲངས་བཤེར་ཅིག་གི་ངོ་བོ་ཐོག་ནས་འདི་བྱེད་ཀྱི་ཡོད་པ་ཡིན་ན། འདིའི་ནང་ལོགས་ལ་ཆོས་བརྒྱུད་དང་ཆོས་ལུགས་ཀྱི་སྡེ་ཚན་འདི་གཅིག་བྱས། ཆོལ་ཁ་གི་སྡེ་ཚན་གཉིས། འདི་ཚོ་འདི་དགོས་ཡ་མེད་པའི་གཞི་རྩ་རེད། འདི་སྒང་ལ་དཔལ་འབྱོར་གྱི་གནས་སྟངས་འདི་གསུམ་འདི་དགོས་ཀྱི་ཡོད་མ་རེད། མི་འབོར་གྲངས་བཤེར་རང་། བཙན་བྱོལ་ལ་མི་འབོར་ག་ཚོད་ཡོད་མེད། རྒྱ་གར་ལ་ག་ཚོད་ཡོད། བལ་ཡུལ་ལ་ག་ཚོད་ཡོད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་ཚོད་ཡོད། འདི་འདྲ་གི་གྲངས་བཤེར་རང་དགོས་ཀྱི་ཡོད་ཡིན་ན། མིའི་མིང་། ཁ་བྱང་། ཕོ་མོ། ད་ངོ་ཞིག་དགོས་ཀྱི་ཡོད་མ་རེད་ད། ས་གནས་ག་བ་ལ་བསྡད་ཀྱི་ཡོད། འདི་མ་གཞི་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་གི་ཁ་ནས་བཤད་ཡས་ག་རེ་བཤད་ཀྱི་ཡོད་རེད། མི་འབོར། ཡིག་ཐོག་ལ་མི་འབོར་ཞིབ་བཤེར་ལབ་ནས་སླེབས་ཀྱི་ཡོད་རེད། ཁོ་རང་ཡང་ནང་སྲིད་བཀའ་བློན་ཆགས་ཀྱི་ཡོད་རེད། སྲིད་སྐྱོང་གཅིག་ལྕོགས་ཕྱག་ལས་གནང་གི་ཡོད་རེད། ཡིན་པ་ཡིན་ནའི། ཤོག་བུ་རྒྱན་ཤོག་དེ་བཏང་ཡོང་དུས་ཙམ་པ་ལ་མི་འབོར་ཞིབ་བཤེར་བཏང་གི་ཡོད་རེད། འགྲེལ་བཤད་དེ་མི་འབོར་གྲངས་བཤེར་རེད། འགྲེལ་བཤད་གཉིས་ཆགས་ཀྱི་ཡོད་རེད། འགྲེལ་བཤད་གཉིས། འདི་གཅིག་ད་གཉིས་པ་དེ་ཁོ་རང་གི་མི་འབོར་གྲངས་བཤེར་དེ་བྱེད་དགོས་ཡས་དེ་རྒྱུ་མཚན་གང་ཡིན་ཟེར་ལབ་ཡིན་ན། འདི་ནང་ལོགས་ལ་ཆོས་བརྒྱུད་ཅིག་ད་ཅིག་གནད་དོན་དེ་ཡོད་དགོས་ཡ་དང་ཆོལ་ཁ་ཡོད་དགོས་ཡ་དེ་ལ་རྙོག་དྲ་བཟོ་དགོས་ཡ་གང་ཡོད་མ་རེད། འདི་དགོས་ངེས་རེད། ང་ཚོ་གི་ཆོལ་ཁ་ལ་མི་འབོར་བཙན་བྱོལ་ནང་ལོགས་ལ་ཨ་ནི་མདོ་སྟོད་ལ་ག་ཚོད་ཡོད། མདོ་སྨད་ལ་ཨ་ནི་ཆོས་བརྒྱུད་ཡོད་ག་ཚོད་ཡོད་ཟེར་ནས་བཀའ་མོལ་འདི་གསུང་གི་ཡོད། ཁ་སང་གསུངས་ཡོད་ད་རྡ་རམ་ས་ལ་ལ། ཆོས་བརྒྱུད་ལ་ཁག་ནང་ལོགས་ལ་ཡང་མི་འབོར་ག་ཚོད་ཡོད་མེད་འདི་ཚོ་གལ་ཆེན་པོ་རེད། ང་ཚོ་བོད་ལབ་དུས་བོད་ལབ་དུས་ཙམ་པ་ལ་ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་དེ་བརྩི་གི་ཡོད་རེད་ཟེར་ནས་བཀའ་མོལ་འདི་གསུངས་པ། ཡིན་པ་ཡིན་ནའི། ཁོ་རང་ཁེ་ན་ཌ་ལ་གཏམ་བཤད་བྱེད་ག་ཕེབས་ཡོད་སྐབས་ལ། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཁོ་རང་གིས་ད་ག་རེ་རྒྱབ་སྐྱོར་གནང་དེ་མཁན་གང་ཟག་ཅིག་གིས། སྤྱི་འཐུས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཡས་མི་འདུག་ཟེར་བཀའ་མོལ་གསུངས་ན་ཁོང་བཀའ་མོལ་འདི་གསུངས་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་ཡོད་རེད། བོད་ལབ་དུས་འགྲེལ་བཤད་རྒྱག་ཡོད་སྐབས་ལ་ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་འདི་ལ་ཨ་ནི་བོད་ཀྱི་ངོ་བོ་མཚོན་གྱི་ཡོད་རེད་ཟེར་འགྲེལ་བཤད་འདི་རྒྱག་མ་སོང་ཨ། ད་ད་ལྟའི་མི་འབོར་ཞིབ་བཤེར་འདི་ལ་ཁོ་རང་གི་དམིགས་ཡུལ་སྒྲུབ་ཡས་ཀྱི་ཆོས་བརྒྱུད་སྤྱི་འཐུས་སྒང་ལ་མེད་པ་བཟོ་ཡས་རེད། ཆོས་བརྒྱུད་སྤྱི་འཐུས་འདི་གི་འོས་བསྡུ་འདི་ལ་ཁ་ལ་ད་ག་ཅིག་དགོས་རེད། སོ་སོ་གི་བློ་ལ་མཐུན་པ་ཡོང་ཡས་ལ་ད་བོད་ལབ་ཡས་འདི་ལ་ཡང་ཆོལ་ཁ་གསུམ་དང་ཆོས་བརྒྱུད་འདི་དགོས་ཀྱི་ཡོད་པ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། ཡིན་པ་ཡིན་ནའི་ཁེ་ན་ཌ་ལ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་དུས་ཙམ་པ་ལ་འདི་ལ་མོས་མཐུན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་ད་ལྟའི་གི་བཀའ་ཤག་གི་ཕྱག་ལས་ལ་སོ་སོ་ལྡོག་ཕྱོགས་དང་དགོས་ཀྱི་ཡོད་པ་ཡིན་ན། འདི་གཞི་བཟུང་གི་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཡག་ཅིག་མ་གཏོགས་དོན་དངོས་ལ་རྩ་དོན་ལ་བསམ་བྱས་ཕྱག་ལས་རྩ་བ་ཉིད་གནང་གི་མི་འདུག་དཔེ་མཚོན་གཅིག་རེད། ད་འདི་ཆོས་བརྒྱུད་སྒང་གི་དཔེ་མཚོན་གཅིག་རེད་ད། འགྲེལ་བཤད་རྒྱག་སྟངས། ད་མི་འབོར་ཞིབ་བཤེར་ཁོ་རང་ལ་འགྲེལ་བཤད་གཉིས་རྒྱག་གི་ཡོད་རེད་ད། མི་འབོར་ཞིབ་བཤེར་མ་རེད། གྲངས་བཤེར་རེད་ཟེར། འདི་འགྲེལ་བཤད་གཉིས་དེ་ག་རེ་ཆགས་ཀྱི་ཡོད་རེད། མི་འབོར་ཞིབ་བཤེར་ཡིན་ན་ལོ་10་རེའི་མཚམས་ནས་བྱེད་དགོས་བྱེད་ཀྱི་ཡོད་རེད་བ། འཛམ་གླིང་སྤྱི་ཡི་འགྲོ་སྟངས་བྱས་ན་ཁོ་རང་གིས་ལོ་10་རེའི་མཚམས་ནས་བྱེད་ཀྱི་མེད་ཡོད་ཡིན་དུས། དེ་སྔ་2018་ལ་བྱེད་ཚར་ཡོད་དུས་ད་ལོ་10་ཙམ་ཙམ་2028་ལ་བྱེད་དགོས་ཀྱི་ཡོད་དུས་ཁོ་རང་གིས་དེ་ཁྲིམས་མཐུན་ཆགས་ཀྱི་ཡོད་མ། ཡིན་པ་ཡིན་ན་ཁོ་རང་གི་དམིགས་ཡུལ་སྒྲུབ་དགོས་ཀྱི་ཡོད་རེད། འོས་བསྡུ་སྐབས་ལ་2024 26་གི་འོས་བསྡུ་སྐབས་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་གྲངས་ཚད་ཅིག་ཡོད་རེད། འདིའི་སྒང་ལ་ད་སྤྱི་ཡོངས་ཀྱི་ཚང་མ་ལ་འོས་12 12་བླུགས་བཅུག་ཡས་ཀྱི་ཐོབ་ཐང་སྤྲད་དགོས་ཀྱི་འདུག་ལབ་འདི་དམིགས་ཡུལ་འདི་ཟིན་གྱི་ཡོད་དུས་ཙམ་པ་འདི་དམིགས་ཡུལ་འགྲུབ་པ་བྱེད་པ་ལ་ཁོ་གི་མི་འབོར་གྲངས་བཤེར་འདི་མིང་བཏགས་བྱས་ད། འདི་ནང་ལ་ཆོས་བརྒྱུད་འདི་བླུགས་བྱས། ད་ག་ཅི་ག་ཞིག་གྲོས་ཚོགས་ནང་ལ་ཁྱེད་ཀྱི་འཆར་གཞི་ཅིག་ཡོད་རེད་ད། ཆོས་བརྒྱུད་འདི་ནང་ལ་མི་འབོར་འདང་འདུག་ཟེར་མི་ག་ཅི་ཆོལ་ཁ་གསུམ་ནང་ལ་མི་བརྒྱ་ནང་ལོགས་ལ། དེ་འདྲ་ཞིག་འདི་འདྲའི་གི་དམིགས་ཡུལ་བཅངས་བྱས་ཁོ་གི་འདི་འཁྱེར་གྱི་ཡོད་རེད་ད། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཐོབ་ཐང་རྩོད་ས་གི་སྒྲིག་འཛུགས་ཅིག་མ་རེད་བ། རྩ་དོན་རྩོད་ས་སྒྲིག་འཛུགས་རེད་བ། ད་ལྟ་བར་དུ་ལོ་གཅིག་དང་ཕྱེད་ཀ་ནང་ལ་འདེམས་ཐོན་སྲིད་སྐྱོང་མཆོག་གིས་རྩ་དོན་ངོ་ཕྱག་ལས་ག་རེ་གནང་སོང་གཅིག་སྟོན་དང་། ཡོད་མ་རེད། ཚང་མ་ཆབ་སྲིད་སྒང་ལ་སོ་སོ་རྐུབ་བཀྱག་སྲུང་སྐྱོབ་བྱས་ཅིག 2026་གི་རྐུབ་བཀྱག་དེ་ལ་དམིགས་ཀྱིས་ཁོ་རང་གིས་ཕྱག་ལས་གནང་གི་འདུག་ད་དེ་རིང་ངས་གསལ་བོ་ཞུ་འདི་སྒང་ལ་གསལ་བོ་ཞུ་བཤད་ཡིན་ད། ཁོ་རང་གིས་ད་ལྟ་བར་དུ་ཕྱག་ལས་གནང་བསྡད་དེ། སོ་སོ་གི་རྐུབ་བཀྱག་སྲུང་སྐྱོབ་བྱེད་ཡ་དང་སོ་སོ་གི་འོས་མི། སོ་སོ་གི་འོས་ཤོག་དེ་མ་ཤོར་བའི་ཆེད་དུ་ཕྱག་ལས་གནང་བསྡད་ཀྱི་འདུག་མ་གཏོགས་སྤྱི་པའི་རྩ་དོན་སྒང་ལ་རྩ་བ་ཉིད་ནས་ཕྱག་ལས་གནང་གི་མི་འདུག་འདི་གནང་གི་མི་འདུག་ཞུ་དགོས་རྒྱུ་མཚན་གང་ཡིན། ཁོ་རང་གི་རྐུབ་བཀྱག་སྒང་ལ་དང་ཁོ་རང་གི་འོས་ཤོག་ཆེད་དུ་ཕྱག་ལས་ག་འདྲས་གནང་གི་འདུག་ལབ་ད་དྲི་བ་ཡོང་གི་རེད། འདི་རེད། ད་སྐད་ཆ་གཉིས་གཉིས་བཤད་འགྲོ་གི་ཡོད་རེད། སྐད་ཆ་གཅིག་འདི་ཁོ་རང་ཚོ་གི་འོས་བླུག་མཁན་ཕྱོགས་ལ་གོ་ཡ་དེ་རེད། མི་འབོར་གྲངས་བཤེར་རེད། མི་འབོར་ཞིབ་བཤེར་མ་རེད་ལབ་དེ། ད་འདི་ཁོ་རང་ཚོ་གོ་ཡའི་སྐད་ཆ་དེ་རེད། ཡིན་པ་ཡིན་ན་དམིགས་ཡུལ་དེ་ག་རེད། ཆོས་བརྒྱུད་སྤྱི་འཐུས་འོས་12་དགོས་ཡའི་དམིགས་ཡུལ་དེ་རེད་ད། འདི་རེད། སྐད་ཆ་གཉིས་པ་དེ། ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་དེ། ཁོ་གིས་དེ་དུས་དེ་སྔ་ལབ་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དེ་མ་དགོས་ཡ་དེ་ལ་མོས་མཐུན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་སོ་སོ་གི་དམིགས་ཡུལ་དེ་འགྲུབ་པའི་ཆེད་དུ་ཆོས་བརྒྱུད་སྤྱི་འཐུས། བོད་ལབ་དུས་ཙམ་པ་ཆོལ་ཁ་གསུམ་དང་ཆོས་བརྒྱུད་ལྔ་དེ་དགོས་ཀྱི་ཡོད་རེད་ཟེར་འགྲེལ་བཤད་བརྒྱབ་སྟེ་འགྲེལ་བཤད་གཉིས་གཉིས་རྒྱག་འགྲོ་གི་ཡོད་རེད་ད་ཁོ། འདི་ག་རེ་བྱེད་ཀྱི་རེད། ང་རང་ཚོ་མི་མང་གཏོར་གྱི་ཡོད་རེད་ད། འགལ་ཟླ་བཟོ་གི་ཡོད་རེད་ད། ད་ང་རང་ཚོ་གི་བོད་ལབ་དེ་ལོ་རྒྱུས་ཀྱི་ད་ལྟའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་ཁོ་སྐད་ཆ་བཤད་ཀྱི་ཡོད་རེད། བཤད་ཡོད་རེད། ཡིན་པ་ནི་འདི་འགྲིག་གི་མི་འདུག་འདི་ནོར་འདུག་ལབ་ནས་དགག་པ་རྒྱག་མཁན་སླེབས་དུས་ཁོ་ག་རེ་བྱེད། ཁོ་རང་ཚོ་མི་ལ་གོ་ཡའི་སྐད་ཆ་བཤད་ཀྱི་རེད། ད་ལྟའི་ཆ་ལ་བོད་དེ་རྒྱ་ནག་བཙན་བཟུང་མེད་ན་ག་རེ་རེད་ལབ་དེ་ཁོ་རང་ཚོ་ཕྱོགས་གཏོགས་གོ་ཡའི་སྐད་ཆ་དེ་རེད། འདི་ཡིན་དུས་ཁོ་རང་གིས་སྐད་ཆ་ག་རེ་བཤད་ཀྱི་རེད། དུམ་བུ་བཏང་གི་འདུག་ད། རྡོག་རྡོག་ཁོ་རང་གི་འོས་བསྡུ་གི་ཆེད་དུ་2026་གི་འོས་བསྡུ་གི་ཆེད་དུ་དམིགས་ནི། ང་རང་ཚོ་གི་སྤྱི་ཚོགས་ཀྱི་དུམ་བུ་འདི། དུམ་བུ་སྒང་ལ་དུམ་བུ་འདི་ཆེ་རུ་མ་གཏོགས་ཆུང་རུ་བཏང་གི་མི་འདུག་ཆིག་སྒྲིལ་གྱི་འགན་འཁྱེར་གྱི་མི་འདུག་རྩ་དོན་ལ་ནུས་པ་སྟོན་གྱི་མི་འདུག་དྲང་པོ་ཡིན་ད་ད། ད་འུ་ཐུག་ནས་དོན་ནི་ཤེས་ཀྱི་ཡོད་ད་ད། སྐད་ཆ་འདི་ཚོ་ཚང་མ་ཕྱི་གསལ་ནང་གསལ་བཤད་ཡིན། འདི་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་འདི་ག་ལ་འགལ་ཟླ་ཡོད་རྒྱུ་འདི་ལ་འགལ་ཟླ་བཟོ་གི་འདུག་ག་འདྲས་བཟོ་གི་འདུག་སྐད་ཆ་གཉིས་གཉིས་བཤད་འགྲོ་གི་ཡོད། ཕར་ཕྱོགས་ཟིང་ས་གཅིག་བཟོས། ཚུར་ཕྱོགས་དེ་ལ་དགག་པ་རྒྱག་ས་ཅིག་བཟོས། འདི་གཉིས་འགལ་ཟླ་རང་བསྡད་དེ་ན་2026་ལ་འོས་ཤོག་བླུགས་པ་ཡིན་པ་ན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་མུ་མཐུད་ནས་ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་དམིགས་ཡུལ་འཁྱེར་གྱི་འདུག་འདི་གཉིས་བར་དུ་ལ་འཐུས་ཤོར་ག་བ་འགྲོ་གི་འདུག་ང་རང་ཚོ་རྩ་དོན་འཐུས་ཤོར་འགྲོ་གི་འདུག་ང་རང་ཚོ་ཆིག་སྒྲིལ་འཐུས་ཤོར་འགྲོ་གི་འདུག་དབུ་མའི་ལམ་ལ་འབྲས་བུ་ཐོན་ཡས་ཡོད་མ་རེད། ད་རེས་ངས་འདི་ནི་ཚིག་ཐག་ཆོད་པོ་ཞུ་གི་ཡོད། དབུ་མའི་ལམ་རྩོད་མཁན་དེ་ཚོ་ག་རེ་བཤད་ཀྱི་ཡོད་རེད། རང་བཙན་རྩོད་མཁན་ཡིན་པ་ཡིན་ན་ང་ཚོ་ལ་དཔུང་དགོས་ཀྱི་ཡོད་རེད། ནུས་པ་དགོས་ཀྱི་ཡོད་རེད། དཔལ་འབྱོར་དགོས་ཀྱི་ཡོད་རེད། ང་ཚོ་འདི་འདྲའི་ཁེ་ཁུ་ཞིག་མེད་པ་རྒྱ་མི་སྟོབས་ཆེན་པོ་རེད་ཟེར་འགྲེལ་བཤད་འདི་རྒྱག་གི་ཡོད་རེད། ཡིན་པ་ཡིན་ན་དབུ་མའི་ལམ་གྲུབ་འབྲས་ཐོན་པ་ལ་ང་ཚོ་ལ་ནུས་པ་ག་རེ་ཡོད། དབུ་མའི་ལམ་གྱི་གྲུབ་འབྲས་ཐོན་པ་ལ་ང་རང་ཚོ་ལ་ཆིག་སྒྲིལ་གྱི་ནུས་སྟོབས་དེ་མེད་པ་ཡིན་པ་ཡིན་ན་ང་རང་ཚོ་དབུ་མའི་ལམ་འདི་ནུས་པ་ཐོན་ཡས་ཁག་པོ་ཞིག་ཡོད་མ་རེད། ད་འདི་གསལ་པོ་ཞུ་ཡིན། འདི་ཡིན་དུས་ག་ལ་ད་ལྟ་བར་དུ་ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་བཟང་པོ་རེད། ཡག་པོ་རེད། སོ་སོ་ཡིན་ན་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་མཁན་ཡིན། ཡིན་པ་ཡིན་ན་ད་ལྟ་བར་དུ་འབྲས་བུ་ཐོན་མ་བྱུང་བའི་འདི་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཡིན། དབུ་མའི་ལམ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་ཚོགས་པ་ཆུང་ཆུང་འདྲ་མ་འདྲ་ཅིག་བཙུགས་བྱས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆིག་སྒྲིལ་དེ་གཏོར་ཏེ་ད་ད་ལྟ་ང་རང་ཚོ་འདེམས་ཐོན་སྲིད་སྐྱོང་ལ་དབུ་མའི་ལམ་གལ་སྲིད་ལ་བཤད་ཀྱི་ཡོད་རེད། དབུ་མའི་ལམ་གྱི་གལ་སྲིད་ཀྱི་ཕྱག་ལས་གནང་སྟངས་དེ་བོད་པ་གཏོར་བོད་མི་མཐུན་སྒྲིལ་གཏོར་ཡ་རེད་པས། བོད་པའི་ཆིག་སྒྲིལ་གཏོར་ཡ་རེད་པས། རྩ་དོན་རྩ་མེད་བཏང་ཡ་དེ་རེད་པས། མ་རེད་པ་དེ་ཚོ། ད་དུང་འདི་འདྲ་བཤད་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་འདི་ཚོའི་གྲས་དེ་ང་རང་ཚོ་ཚང་མས་ཧ་གོ་དགོས་འདུག་ཁོ་སྐད་ཆ་གཉིས་བཤད་ཡ་དེ་རྒྱུ་མཚན་ག་རེད། ང་རང་ཚོ་དུམ་བུ་བཟོ་ཡ་རེད། 2026་གི་དམིགས་ཡུལ། དམིགས་ཡུལ་གཅིག་དེ་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་མཁན་དེ་དང་རྒྱབ་སྐྱོར་མ་བྱེད་མཁན་དེ་འགལ་ཟླ་སྒང་ལ་བཟོས་ནས་རྦད་ཁོ་རང་ཁ་ཁ་བཞག་ཡ་དེ་དམིགས་ཡུལ་དང་པོ་དེ་བྱས། ཁོ་རང་འོས་ཤོག་ཐོབ་ཡ་ལ། ཁོ་རང་འོས་ཤོག་ཐོབ་ཡ་ལ་དམིགས་ཡུལ་གཉིས་པ་དེ་ཁོ་རང་ངོས་ནས་དབང་ཆ་བེད་སྤྱོད་བཏང་ནས་ད་འོས་ཤོག་ནང་ལོགས་ལ་ཆ་རྐྱེན་ག་རེ་བསྐྲུན་དགོས་འདུག་འོས་བསྡུ་འགན་འཛིན་ལ་ཁ་མཐུན་བྱེད་དགོས་བྱུང་ན་ད་ག་རེ་ཡིན་པ་འདྲ་ན་ད་ཤེས་ཀྱི་ཡོད་རེད། དེ་ཚོ་དེ་ཁྲིམས་དང་འགལ་གྱི་ཡོད་རེད། མི་འབོར་ཞིབ་བཤེར་ལ་ཆ་ཤས་མ་ལེན་པ་ཡིན་ན། འོས་བསྡུ་མ་འོངས་པ་འོས་བསྡུ་བྱས་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ག་རེ་སྐད་ཆ་བཤད་ཀྱི་ཡོད་རེད། ཁྲིམས་དང་འགལ་བའི་སྐད་ཆ་རེད་དེ་ཚོ། བཅའ་ཁྲིམས་ནང་ལ་སྲིད་སྐྱོང་ཡིན་པ་ཡིན་ན་རེད། སྤྱི་འཐུས་ཡིན་པ་ཡིན་ན་རེད། སུ་ཡིན་པ་ཡིན་ནའི་འོས་མི་བཞེངས་ཡ་ལ་ཆ་རྐྱེན་ག་རེ་ཡོད་རེད། མི་འབོར་ཞིབ་བཤེར་ལ་མཉམ་ཞུགས་མ་བྱེད་དགོས་ཀྱི་ཡོད་ཟེར་ན་ཡོད་རེད་པས། ཡོད་མ་རེད་པ། འདི་བཅའ་ཁྲིམས་ནང་བླུག་ཡ་ལ་སྤྱི་འཐུས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། བླུག་དགོས་ཀྱི་ཡོད་པ་ཡིན་ན། འདི་སྤྱི་འཐུས་ཀྱི་ཁྲིམས་བཟོ་མཁན་འདི་སྤྱི་འཐུས་ཆགས་ཀྱི་ཡོད་རེད། ད་ཁོ་ག་བྱེད་ཀྱི་ཡོད་རེད། འཛིན་སྐྱོང་གི་ཕྱག་ལས་གནང་མཁན་ཅིག་གིས་ཁྲིམས་བཟོ་ལྷན་ཁང་ཡིན་མདོག་མདོག་བྱས་ནས་ད་འགྲོ་གི་ཡོད་རེད། ད་ཁ་ནས་ག་རེ་བཤད་ཀྱི་ཡོད་རེད། འདས་པའི་ད་ལྟ་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཁྲིམས་གལ་ཆེན་པོ་ཡིན་པ། ཁྲིམས་དང་མཐུན་པར་འགྲོ་དགོས་ཀྱི་ཡོད་པ། བཀའ་མོལ་འདི་འདྲས་རྐྱང་རྐྱང་གསུངས་འགྲོ་གི་ཡོད་རེད། ད་ལྟ་ཁྲིམས་གཏོར་ནས་ཁོ་རང་འགྲོ་འོང་གི་ཡོད་རེད། ད་དེ་སྔ་དམ་འབུལ་ཁྲིམས་གཏོར་ཚར་བ་རེད། འདི་ལ་ང་རང་ཚོ་མི་མང་ཚོ་གི་འཐོམ་བསྡད་བསྡད་རེད་པ། ད་སྐད་མ་རྒྱབ་བྱེད་ཁག་པོ་ཡིན། ད་མི་ཧམ་པ་ཆེར་ཆེར་འགྲོ་གི་འདུག་དྲང་པོ་བཤད་ཡིན་ད། ད་འོས་བསྡུ་སྒང་ལག་པ་བརྐྱངས་སླེབས་ཀྱི་ཡོད་རེད། འོས་བསྡུ་འགན་འཛིན་རང་དབང་ཅན་གྱི་སྡེ་ཚན་རེད། འདི་ནང་ཁྲིམས་སྒྲིག་གཞི་ག་རེ་བསྐྱར་བཅོས་བྱུང་སྤྱི་འཐུས་གྲོས་ཚོགས་ནས་བཀའ་འཁྲོལ་ཡོད་དང་ཁོ་རང་དབང་ཆ་ཚང་གི་འོས་བསྡུ་འགན་འཛིན་ལ་ཡོད་མ་རེད། འོས་ཤོག་བླུག་ཆོག་དང་མ་ཆོག་གི་སྐད་ཆ་འདི་འཛིན་སྐྱོང་ལ་སུ་དབང་ཆ་སྤྲད་བཞག་འདི། ཧམ་པ་རེད་ད་དེ་ཚོ་རེད། ད། མི་འབོར་གྲངས་བཤེར་ནང་ཆ་ཤས་མ་ལེན་པ་ཡིན་པ་ཡིན་ན། ཨ་ནི་ཐོབ་ཐང་རག་གི་མ་རེད་ད་བཤད་ཀྱི་ཡོད་རེད། ཐོབ་ཐང་དེ་ཚོ་མཐུན་འགྱུར་དེ་ཚོ་བྱ་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་ན་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད་ཟེར། རྒྱབ་གཉེར་ལབ་ཡའི་ཚིག་དེ་ག་རེད། འདེམས་ཐོན་སྲིད་སྐྱོང་ཡིན་ན་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གི། བོད་པ་ཅིག་ལ་བོད་པ་རེད་ལབ་ནས་ཡི་གེ་སྤྲད་དེ། ཨ་ནི་མི་འབོར་ཞིབ་བཤེར་ནང་འཛུལ་དང་མ་འཛུལ་གྱི་སྐད་ཆ་ཡིན་པ་ཡིན་ན་ཨ་ནི་ག་རེ་བོད་མི་ཉུང་རུ་བཏང་གི་ཡོད་རེད་ད། དང་པོ་འདི་ལ། ང་རང་ཚོ་བཙན་བྱོལ་ནང་ལ་དཔྱ་ཁྲལ་ལག་དེབ་སྤྲད་མཁན་ཁོ་རང་མི་ག་ཚོད་ཟེར། ཕྱི་རྒྱལ་ཡུལ་གྲུ་ཁག་ལ་ལྟ་ད། ནིའུ་ཡོག་འགྲོ་བ་བྱས་ན་མི་1000་ལྷག་ཡོད་ལབ་ཀྱི་ཡོད་རེད། འོས་བསྡུ་སྐབས་ལ་4000་མ་ཞིག་ཡོད་མ་རེད། འདིའི་སྒང་ལ་མི་འབོར་ཞིབ་བཤེར་ལ་ཆ་ཤས་ལེན་གྱི་མི་འདུག་ལབ་ནས་ཨ་ནི་དང་དོད་ཅིག་མཐུན་རྐྱེན་སྦྱར་གྱི་མེད་ལ་ཅིག་འགྲོ་གི་རེད། ད་གང་ཅི་བོད་པ་དེ་ཉུང་རུ་བཏང་གི་འདུག་བོད་པ་གཏོར་གི་ཡོད་རེད། ངས་ད་གིན་གོང་དུ་བཤད་པ་ནང་བཞིན་རེད། ང་ཚོ་བོད་པ་གཏོར་འགྲོ་གི་འདུག་འདི་ཡིན་དུས་འདི་འདྲས་ཀྱི་བཀའ་མོལ་འདི་འདྲས་ཀྱི་འདེམས་ཐོན་སྲིད་སྐྱོང་གིས་གསུངས་ཡོང་དུས་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་འགན་འཁྱེར་དགོས་འདུག་འདི་ཚང་མ་བཀའ་ཤག་གི་དགོངས་པ་རེད་མ་རེད། འདི་དྲི་བ་ཆེན་པོ་སླེབས་ཀྱི་འདུག་མི་གང་ཟག་སྒེར་གཅིག་གིས་མི་གཅིག་དབང་འཛིན་གྱི་ཐོག་ནས་འགྲོ་གི་ཡོད་རེད། ད་འདི་བཀའ་ཤག་རང་གི་ཐུན་མོང་གི་དངོས་གནས་ཁོ་རང་དགོངས་པ་གི་ཐོག་ནས་འདི་བཀའ་མོལ་འདི་གསུང་གི་ཡོད་རེད། འདི་ཚོ་དེ་ད་སྤྱི་འཐུས་གྲོས་ཚོགས་ནང་ལ་ཕལ་ཆེར་ཏན་ཏན་འདི་སྒང་ལ་སྐད་ཆ་སླེབས་མདོག་ཁ་པོ་རེད་བསམ་གི་འདུག་ང་རང་ཚོ་མི་མང་ཚོ་མཁྱེན་དགོས་རེད། ད་ཁོ་སྐད་ཆ་གཉིས་གཉིས་བཤད་འགྲོ་གི་ཡོད་རེད། ད་འདི་ཚང་མ་འོས་ཤོག་ཆེད་དུ་རེད། དེ་ཡིན་དུས་ག་ལ་འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བ། མགོ་ལ་དེ་གིན་གྱི་སྣེ་ཁྲིད་རྩ་དོན་སྒང་ལ་ལས་ཀ་བྱེད་དགོས་ན་ང་རང་ཚོ་བོད་པ་གཅིག་བྱས་འགྲོ་དགོས་དགོས། ནུས་པ་གཅིག་ལ་སྤུངས་ཡས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཆིག་སྒྲིལ་གྱི་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ད་ག་རང་རེད། ང་ཚོ་བོད་པ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཤེས་ཀྱི་ཡོད་རེད། ད་སོ་སོའི་རྐུབ་བཀྱག་སྒང་ལ་སླེབས་ཚར་དུས་ག་ལ་བོད་པ་ཚང་མ་ཅིག་རུག་རུག་ཅིག་གཅིག་ཁྲིད་ཐུབ་ཡས་ཀྱི་ལམ་ཁ་འགྲོ་དགོས་རེད། ད་ཁོ་ཁ་ཅིག་རེད། བོད་པ་དུམ་བུ་བཏང་ཡ་རེད་ད། སླེབས་ནས་ཅིག་ད་སྐད་ཆ་ག་རེ་ག་རེ་བཤད་སྲིད་ད། ལོ་རྒྱུས་ཀྱི་ཐོག་ནས་འཁྱོག་བཤད་རྒྱ་མི་དགོས་ཡ་བཤད་བཞག་ཡ་རེད། དྲང་པོ་བཤད་ན། ཨ་ནི་བོད་ཀྱི་ས་ཆ་གི་ཁྱོན་ཡོངས་ཐོག་ནས་རྒྱ་མི་དགོས་ཡ་དེ་འགྲེལ་བཤད་རྒྱག་བཞག་ཡོད་རེད། ལོ་རྒྱུས་ཤེས་དགོས་རེད་ཟེར། རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་གནད་དོན་དང་འབྲེལ་བའི་ནས་རྒྱ་མི་ལ་རྩིས་སྤྲད་བཞག་ཡོད་རེད། དེ་འདྲས་ཅིག་བྱེད་ཡོང་དུས་ཙམ་པ་ལ་ང་ཚོ་གི་ད་ལྟའི་གི་སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་གི་ད་ནི་སྤྱི་ཟླ་9་པ་གྲོས་ཚོགས་ནང་ལོགས་ལ་དངོས་གནས་ངེས་པར་དུ་ད་ལྟའི་གི་བཀའ་ཤག་འདེམས་ཐོན་སྲིད་སྐྱོང་གི་ཕྱག་ལས་གནང་སྟངས་དེ་ལ་གང་ཅི་བཅའ་ཁྲིམས་ཀྱི་དགོངས་དོན་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་འདི་ཚོ་དེ་ལ་དངོས་གནས་ཁོ་རང་གནས་དབྱུང་གཏང་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་རེད་དྲན་གྱི་ཡོད་ད། ང་ཚོ་གི་བཅའ་ཁྲིམས་ནང་ལོགས་ལ་གནས་དབྱུང་བཏང་ཡ་གི་ཁྲིམས་ཞིབ་པ་གནས་དབྱུང་བཏང་ཡ་རེད། སྤྱི་འཐུས་གནས་དབྱུང་བཏང་ཡ་རེད། བཀའ་བློན་བཀའ་ཤག་གཙོས་པའི་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་གནས་དབྱུང་བཏང་ཡ་གི་སྒྲིག་གཞི་ཡོད་རེད་བ། སྒྲིག་གཞི་དེ་ཚོ་གཉིད་ཁུག་ནས་བཞག་བཞག་ཡ་མ་རེད་བ། སྙིང་རྗེ་པོ་དང་མི་ལ་དཔང་པོ་སྙིང་རྗེ་པོ་སྟོན་ཡའི་ཆེད་དུ་མ་རེད་བ། ཁྲིམས་སྒྲིག་གཞི་དང་འགལ་བའི་སྐབས་ལ་ལག་བསྟར་བྱེད་ཡ་རེད་དེ་ཚོ་རེད། དེ་ཚོ་ལག་བསྟར་བྱེད་སའི་ལམ་ཁ་ཡོད་རེད་བ། ང་ཚོ་ཁ་ཅིག་བཟོ་གི་ཡོད་རེད་སྒྲིག་གཞི་དེ། དེ་འདྲས་ཀྱི་ལག་བསྟར་བྱེད་ཐུབ་ཀྱི་མེད་ན་ད་དེ་བཅའ་ཁྲིམས་ཡོད་རེད་ལབ་ཡ་ཅིག་མ་གཏོགས་ཨ་ནི་ང་ཚོ་མི་གཅིག་དབང་འཛིན་སྒང་ལ་འགྲོ་གི་ཡོད་རེད། ད་ད་ལྟ་ཁོ་གི་ཧམ་པ་ག་ཚོད་ཤི་ཡོད་ད། མི་འབོར་གྲངས་བཤེར་ནང་ཆ་ཤས་མ་ལེན་ན་འོས་འཕེན་ཡས་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ན་ཁ་ལོག་ད། ད་དེ་འདྲ་འོས་ཆོས་བརྒྱུད་སྤྱི་འཐུས་ཀྱི་འགྲེལ་བཤད་ག་འདྲས་རྒྱག་གི་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་སྐུ་ཞབས་དེ་ཚོ་མེད་ན་སོ་སོ་ཆོས་བརྒྱུད་སྡེ་ཚན་ནང་རེ་ཌིའོ་ཕེ་ཌེ་རེ་ཤན་ནང་ཁོ་རང་གིས་འདི་གསུང་གི་འདུག་སྐད་ཆ་དེ་ཚོ་གད་མོ་ཤོར་ཡོད་རེད། སྲིད་སྐྱོང་ཅིག་གི་སྐད་ཆ་ཀླད་པ་གནས་ཚད་འདི་མ་གཏོགས་ཡོད་མ་རེད། ད་བསམ་བློ་ཡག་པོ་བཏང་དང་ངོ་ཚ་ཡ་རེད། ཆོས་བརྒྱུད་དེ་ཚོ་ཡིན་པ་ཡིན་ཏེ་སོ་སོ་གི་ཆོས་བརྒྱུད་ག་རེ་ཡིན་པ་དེ་མཁྱེན་དགོས་ཀྱི་རེད་བ། སོ་སོ་སྤུ་གུ་སོ་སོ་ཕ་མ་མིང་མ་ཤེས་མཁན་ཡོད་རེད་ད། ཁོ་རང་ཡིན་གྱི་རེད་མ་གཏོགས། ཇོ་རིན་པོ། དགོན་པ་གྲྭ་ཚང་དེ་གྲྭ་པ་དེ་གིས་སོ་སོ་གི་དགོན་པ་གི་ཆོས་བརྒྱུད་གང་ཡིན་མིན་མ་ཤེས་མཁན་ཡོང་གི་རེད་ད། འདི་ཤེས་ཡོན་ཆེད་དུ་རེད་ལབ་ཀྱི་ཡོད། སྤུ་གུ་དེ་ཚོ་སོ་སོ་ཕ་མ། ད་ལྟ་མི་འབོར་ཞིབ་བཤེར་ནང་ལོགས་ལ་ཕ་མ་མིང་གྱང་ལབ་ཡ་དེ་ག་ལ་སྤུ་གུ་དེ་ཚོ་ཕ་མ་མིང་ཤེས་ཡོན་ཆེད་དུ་རེད། དེ་འདྲས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་ད། ཇོ་རིན་པོ། ང་ཚོ་གི་འདེམས་ཐོན་སྲིད་སྐྱོང་གི། ང་ཚོ་ད་བོད་མི་ས་ཡ་དྲུག་གི་འགོ་ཁྲིད་ཡིན་ལབ་ཀྱི་ཡོད། ཆབ་སྲིད་ཀྱི་མི་སྣ་ཆེ་ཤོས་དེ་གི་བཀའ་མོལ་འདི་འདྲས་གསུང་གི་ཡོད་རེད། ཧང་སང་ཡ་ཐབས་སྐྱོ་ར། གང་ཅི་ཀླད་པ་གི་གནས་ཚད་སྐོར་ལ་མེ་སྒྱོགས་ཀྱི་བཀའ་མོལ་དེ་འདྲ་གསུང་གི་འདུག་ཤེས་ཀྱི་ཡོད་རེད། དྲང་པོ་བཤད་མི་འབོར་ཞིབ་བཤེར་ཚད་དང་ལྡན་པ་བྱེད་ཀྱི་ཡོད་རེད། ད་ད་དུང་ཤེས་ཀྱི་འདུག་ད་ལྟའི་མི་འབོར་ཞིབ་བཤེར་དེ་དངོས་གནས་ཁུ་བསྡུ་བོ་ཞུ་བཟོས་ཡོད། ཞེ་དྲག་ཞེ་དྲག་མེད་འགྲོ། ཁུ་བསྡུ་བོ་ག་རེ། མི་འབོར་གྲངས་བཤེར་དང་གཅིག་པ་གཅིག་རྐྱང་རེད། ཆོལ་ཁ་ཆོས་ལུགས། ཨ་ནི་ཆོས་བརྒྱུད། དེ་ཚོ་རེད། ཆོས་བརྒྱུད་ལབ་དེ་ཚོ་དེ་སྔ་མི་འབོར་གྲངས་བཤེར་ནང་ཡོད་མ་རེད། མི་འབོར་ཞིབ་བཤེར་ནང་ཡོད་མ་རེད། ཆོས་བརྒྱུད་དེ་གསར་པ་རེད། ཁོ་རང་གི་དམིགས་ཡུལ་ཅིག་གི་ཐོག་ནས་འདི་ཟེར་བླུགས་བཞག་རོགས། མི་མང་མགོ་སྐོར་བཏང་ཡ་ཆེད་ལ་མི་འབོར་གྲངས་བཤེར་རེད། མི་མང་མགོ་སྐོར་ཐུབ་ཀྱི་མ་རེད། ད་ལྟའི་དུས་ཚོད་འདི་ལ། ཁོ་རང་ཤེས་དགོས། ད་དེ་ཁ་སང་རེ་ཌིའོ་ཕི་རི་ཨེ་ཤ་གི་དྲི་བ་ནག་པོ་བཏང་ས། རེ་ཌིའོ་ཕི་རི་ཨེ་ཤ་མ་རེད། གོང་དང་། Voice of America། མི་འབོར་གྲངས་བཤེར་ད་མཇུག་སྒྲིལ་གྱི་ཡོད་རེད། མི་འབོར་གྲངས་བཤེར་མཇུག་སྒྲིལ་ཚར་བའི་རྗེས་ཁྱེད་རང་གི་ལས་འཆར་ག་རེ་ཡོད། ད་ཁོ་ལབ་ཀྱི་ཡོད་རེད། ད་ལྟ་བར་དུ་མི་འབོར་ཞིབ་བཤེར་འདི་ཅིག་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལས་འགུལ་སྤེལ་ཏེ་འཆར་གཞི་དང་ལྡན་པའི་ལས་ཀ་བྱེད་ཡ་ལ་དཀའ་ངལ་དཔེ་འདུག་ཟེར་གྱི་ཡོད་རེད། འདི་འགྲེལ་བཤད་རྒྱག་རོགས། རེ་ཌིའོ་ཚོས་སྐད་ཆ་དྲིས་དང་། མི་འབོར་ཞིབ་མཇུག་སྒྲིལ་ཚར་ཡ་ལ་ད་འཆར་གཞི་ག་རེ་ཡོད། ད་ག་རེ་བྱེད་རྩིས་ཡོད། འཆར་གཞི་ཅི་ཡང་ཡོད་མ་རེད། འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། མ་འོངས་པ་ཨ་ནི་གཞིས་ཆགས་འདུག་བ་ལ་ད་མི་གཅིག་ཤི་འདི་འདྲ་བྱེད་ཡོད་ན་ཐོ་དེ་ཚོ་ཡར་མི་གྲོངས་སྐྱོ་གི་ཐོ་དེ་ཚོ་ཡར་བླུག་ཡས་དང་། ཨ་ནི་ང་རང་ཚོ་གི་མི་འབོར་ཞིབ་བཤེར་གྱི་གྲངས་ཚད་དེ་ཚད་ལྡན་ཡོང་ཡས་ཅིག་ད་རེད། འདི་མ་གཏོགས་རེད་བ། ངེད་ཀྱི་ལས་འཆར་འདི་ཡོད། འདི་སྒང་ལ་ཨ་ནི་མི་འབོར་ཞིག་མི་500་ལ་ལས་ཀ་སྤྲད་ཡོད། དམིགས་ཡུལ་འདི་འདྲ་ཅིག་ཟིན་ཡོད། ཡིན་པ་ཡིན་ན་མི་600་སླེབས་པ་ཡིན་པ་ཡིན་ན་ངས་འདི་འོང་གི་མ་རེད། འདི་ཕྱིར་ངས་འདི་ལས་འཆར་འདི་འདི་ཆེད་དུ་མི་འབོར་ཞིབ་བཤེར་ཡིན་ལབ་རྐང་གཅིག་བཏོན་ཡོད་མ་རེད། ད་ལྟ་བར་དུ་མགོ་སྐོར་དང་འོས་བསྡུ་ཆེད་དུ་2026་གི་འོས་བསྡུ་ཆེད་དུ་རང་བོད་མི་དུམ་བུ་དང་། དེ་འདྲ་རེད། ད་ལས་ཀ་ཚད་དང་ལྡན་པ་བྱེད་ཀྱི་འདུག་མི་འདུག་ད། ད་ངས་ད་ལྟའི་བཀའ་ཤག་གི་ལས་ཀ་ཚད་དང་ལྡན་པ་ལ་ཁ་ནས་བཤད་པ་ཙམ་མ་གཏོགས་མི་མང་མགོ་སྐོར་མ་གཏོགས་ར་ལས་ཀ་ཚད་དང་ལྡན་པ་བྱེད་ཀྱི་མེད་པ་དེ་ངས་དཔང་གི་ཁུངས་སྐྱེལ་དཔང་རྟགས་གཅིག་ངས་དྲངས། དཔྱ་ཁྲལ་ལག་དེབ་ཀྱི་འགྲོ་སོང་སྤར་ཆ་བྱེད་དོ། དཔྱ་ཁྲལ་ལག་དེབ་ཀྱི་དངུལ་སྤར་ཆ་བྱེད། ད་ང་ལོ་གཉིས་དཔྱ་ཁྲལ་ལག་དེབ་ཀྱི་ལས་ཀ་བྱེད་རེད། ད་ནིའུ་ཡོག་ལ་ལོ་གཅིག་ལ་རེད་བ་མི་2500་ཙམ་ཞིག་ཡོད་མ་རེད། དཔྱ་ཁྲལ་ལག་དེབ་ཕུལ་མཁན། ད་འོས་བསྡུ་སྐབས་ལ་ལོ་ལྔ་མི་4000་ལྷག་ཆགས་འདུག་ངས་ལོ་གཉིས་ལས་ཀ་བྱས་པའི་སྐབས་ལ་2500་རེད་ད། 2500་ནི་རེད་བ། ལས་ཀ་ཡོད་བ་ཆ་ཚང་སྤྲད་མཁན་དེ་96་སྤྲད་དགོས་ཀྱི་ཡོད་རེད། ཕྱེད་ཀ་ཕྱེད་ཆག་སྤྲད་མཁན་དེ་ཚོ་ལས་ཀ་མེད་ལབ་པ་ཡིན་ན་46་རེད། དེ་ཚོ་ད་མི་2500་ནི་ལས་ཀ་ཡོད་ཚང་མ་ལས་ཀ་ཡོད་རེད་ད། ནིའུ་ཡོག་ལ་ལས་ཀ་མེད་ན་བསྡད་ཐུབ་མཁན་ཡོད་མ་རེད་དྲང་པོ་བཤད། ལས་ཀ་མེད་ལབ་མཁན་ག་ཚོད་ཡོད་རེད། བརྒྱ་ཆ་70་གིས་ར་ལས་ཀ་མེད་སྤྲད་ཀྱི་ཡོད་རེད། བརྒྱ་ཆ་30་མ་ཞིག་ལས་ཀ་ཡོད་ལབ་ན་སྤྲད་མཁན་ཡོད་མ་རེད། ད་ངས་ལས་ཀ་བྱེད་ནི་སླེབས་རོགས། ད་ཞིབ་འཇུག་ཚད་ལྡན་བྱེད་ཀྱི་ཡོད་ཀྱི་བྱེད་མཁན་ཅིག་ཡིན་པ་ཡིན་ན་རོ། ད་ལྟའི་གི་དཔྱ་ཁྲལ་ལག་དེབ་ཀྱི་གོང་ཚད་དེ་སྤར་ཡས་ཀྱི་དུས་ལ་སླེབས་འདུག་སླེབས་མི་འདུག་དང་པོ་ཉིད་ལ་96་ཆ་ཚང་དེ་ལེན་ཐུབ་པ་ཞིག་དང་། དེ་ནི་རྒྱ་གང་འགྲོ་ཡ་རོ། 96་དེ་ལེན་ཐུབ་ཀྱི་མེད་རེད་རོ། ད་དུས་འདི་སྒང་ལ་སྣོན་པའི་སྒོར་མོ་12་སྤར་ཡས་དེ་ག་རེ་ལབ་དགོས་རེད། ད་འདི་ལས་ཀ་བྱེད་སྟངས་ཚད་ལྡན་རེད་བས་དེ། ཁ་ནས་ཞུ་ཚད་དང་ལྡན་པ་ཅིག་བྱེད་དགོས་ཀྱི་རེད། ཚད་ལྡན་བྱེད་དགོས་ལབ་ཀྱི་འདུག་ག་འདྲས་ཚད་ལྡན་བྱེད་ཀྱི་ཡོད། སྒོར་མོ་46་མ་སྤྲད་ཀྱི་ཡོད་མ་རེད། 96་སྤྲད་དགོས་ཀྱི་རེད། ལས་ཀ་ཡོད་མཁན་དེ་ཚོ་ལ། ཞིབ་འཇུག་བྱེད་ལྟ་ད། དཔྱ་ཁྲལ་ལག་དེབ་དངུལ་ཚད་དང་ཐོག་ཚད་དང་གདམ་ས་ལ་སླེབས་བསྡད་ཡོད་རོ། ལོ་གཅིག་ནང་ལ་46་སྤྲད་མཁན་ག་ཚོད་འདུག 96་སྤྲད་མཁན་ག་ཚོད་འདུག་འདི་ནི་མ་ནི་སྤར་སྤར་བ་ཡིན་ན་གྲུབ་འབྲས་ཐོན་ས་རེད་མ་རེད་ལྟ་ཡ་རོ། ད་དུས་ཁ་ནས་ཤེས་ཀྱི་ཡོད་རེད། ཞིབ་འཇུག་ཚད་དང་ལྡན་པ་བྱེད་ཀྱི་ཡོད་ཟེར། ཞིབ་འཇུག་བྱེད་དགོས་ར་མི་འདུག་འདི་ཡིན་དུས་ག་ལ་འདི་ཚོའི་གྲས་དེ་ང་རང་ཚོ་མི་མང་ཚོ་དངོས་གནས་ཁོ་རང་ད་ལྟའི་གི་བཀའ་ཤག་གི་ཕྱག་ལས་འདི་དགོངས་པ་ག་རེ་རེད་འདུག་ར། རྩ་དོན་དམིགས་ཡུལ་མ་རེད། རྩ་དོན་གྱི་དམིགས་ཡུལ་ཁོ་རང་མི་འདུག་རྩ་དོན་ག་དང་བོད་སྤྱི་བོ་ལ་བསམ་བློ་མེད་རེད། བརྒྱ་ཆ་100་མི་འདུག་རོ། དམིགས་ཡུལ་ག་རེ་རེད། 2026་དེ་རྐུབ་བཀྱག་དེ་རང་འཇགས་སོ་སོ་ཟིན་ཡས་ཀྱི་དམིགས་ཡུལ་དེ་རེད། འདི་དམིགས་ཡུལ་དེ་བྱེད་པ་ལ་ང་རང་ཚོ་དུམ་བུ་དེ་རང་འཇགས་དགོས་རེད། ད་ཁོ་ལ་འདི་དུམ་བུ་དེ་ཆེད་དུ་བཏང་དགོས་རེད་ད་དུང་། ད་འདི་དམིགས་ཡུལ་སྒང་ལ་ཨ་ནི་སྐད་ཆ་གཉིས་གཉིས་བཤད་འགྲོ་གི་ཡོད་ད། ཁོ་རང་ཚོ་དགོས་ང་ཚོ་དགག་པ་རྒྱག་ད་ང་ཚོ་དགག་པ་རྒྱག་གི་རེད་ད། རྩ་དོན་ལ་གནོད་ཡས་ཀྱི་ལས་ཀ་བྱེད་པ་ཡིན་ན་ང་ཚོ་དགག་པ་རྒྱག་གི་རེད། ད་འདི་ལ་ཁོ་རང་རྒྱབ་སྐྱོར་བྱེད་ཡས་དེ་ཚོ་གི་བེད་སྤྱོད་བཏང་ཡས་ཆེད་དུ་ཨ་ནི་སྐད་ཆ་གཞན་པ་བཤད། ཨ་ནི་འདི་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་དུ་འགྲོ་གི་ཡོད་ད། ཁོ་ཚོ་རྩ་དོན་བསམ་བློ་ཡོད་མ་རེད། དངོས་གནས་བྱས་ན་ད་ཁྲིམས་སྒྲིག་གཞི་སྒང་ལ་ལྟ་དང་། འོས་བླུག་ཆོག་གི་མ་རེད་ལབ་དུས་ཁྲིམས་འགལ་སྐད་ཆ་རེད། དམངས་གཙོ་ཀ་བ་གསུམ་གྱི་ལྗིད་སྙོམས་དང་ཁོ་རང་ཚོ་ས་མཚམས་ཡོད་རེད་གསུང་མཁན་འདེམས་ཐོན་སྲིད་སྐྱོང་ཁོ་རང་གིས་གསུང་གི་ཡོད་རེད། ཡིན་ནའི་ས་མཚམས་འདི་བརྒལ་བྱས། ཀ་བ་གསུམ་གཅིག་པོ་ཀ་བ་བཞི་པ་སྒང་སླེབས་ཡོད་རེད། རང་དབང་ཅན་བདེ་ཆེན་འདི་ཚོ་སྒང་ལ་ཕར་འགྲོ་གི་འདུག་ད། ཀུན་སྤྱོད་གསུམ། ཚད་ལས་བརྒལ་བ་རེད་ད་རེད་ཚོ་རེད། ཧང་སང་འདི་འདུག་ང་རང་ཚོ་མི་མང་ཚོ་དངོས་གནས་གཟབ་གཟབ་བྱེད་དགོས་རེད། བཅའ་ཁྲིམས་ནང་ལོགས་ལ་ཡིན་ནའི། བོད་པ་མི་གི་ལས་འགན་དང་ཐོབ་ཐང་ལ་ཡང་བརྗོད་རེད། ང་རང་ཚོ་ལས་འགན་ནང་ལོགས་ལ། བཙན་བྱོལ་སྒྲིག་འཛུགས་འདི་ང་རང་ཚོ་སྒྲིག་འཛུགས་ལ་གནོད་འཚེ་བྱུང་ཡས་ཀྱི་གནས་སྟངས་བྱུང་སོང་ན་མི་མང་ལངས་དགོས་རེད་ཟེར། འདི་ལས་འགན་གཅིག་རེད་ད། མི་འབོར་ཞིབ་བཤེར་འབྲེལ་བ་ཡོད་མ་རེད། དཔྱ་དངུལ་ལག་དེབ་སྤྲད་ཡས་དེ་རེད། བཙན་བྱོལ་སྒྲིག་འཛུགས་ལ་སྒྲིག་འཛུགས་ནང་ལ་ཛ་དྲག་གི་གནས་སྟངས་བྱུང་སོང་བ་ཡིན་ན་མི་མང་ལངས་དགོས་རེད་ལབ་ཡས་དེ་ཡོད་རེད། འདི་ཛ་དྲག་གི་གནས་སྟངས་ད་ལྟ་རེད་ད། དམངས་གཙོ་གཏོར་འོང་གི་ཡོད་རེད་ད། དམངས་གཙོ་གཏོར་གྱི་མི་གཅིག་དབང་འཛིན་སྒང་ལ་འགྲོ་ཡའི་ལམ་ལུགས་སྒང་ལ་སླེབས་འོང་དུས་ཙམ་པ་ལ་ང་ཚོ་མི་མང་ལངས་དགོས་ཀྱི་ཡོད་རེད། འགན་འཁྱེར་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་དེ་མ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་དེ་མི་གཅིག་དབང་འཛིན་ཡིན་པ་ནི་རྒྱལ་བ་རིན་པོ་ཆེ་དབང་ཆ་མི་མང་ལ་རྩིས་སྤྲོད་གནང་དགོས་ཡ་མི་འདུག་བ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་མི་གཅིག་དབང་འཛིན་གྱི་ལམ་ལུགས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་གྱི་ཐོག་ནས་དགའ་ཡི་མེད་ཙང་གནང་རོགས། ད་དམངས་གཙོ་མ་བཟོས་རེད། ད་ད་ལྟའི་བཀའ་ཤག་གིས་རྒྱལ་བ་རིན་པོ་ཆེ་དགོངས་པ་ཁོ་རང་གཏོར་གྱི་ཡོད་རེད་བ་ད། དེ་ཚོ་དེ་ང་རང་ཚོ་མི་མང་ཚོ་མཁྱེན་དགོས་རེད། བཀའ་མོལ་དེ་ཚོ་ཉན་དང་མཇུག་ཡོད་མ་རེད། བཀའ་མོལ་གཉིས་གཉིས་སྒང་ལ་འགྲོ་གི་ཡོད་རེད་ད། དེ་ཚོ་དེ་ང་རང་ཚོ་སྤྱི་ཚོགས་དུམ་བུ་བཏང་གི་ཡོད་རེད། དང་པོ་ཉིད་ལ་མི་མང་ནང་ལོགས་ལ་སོ་སོ་གི་རྐུབ་བཀྱག་ཆེད་དུ་མི་མང་དུམ་བུ་བཏང་། དུམ་བུ་བཏང་ཡ་མ་ཚད་རེད་བ། ད་མི་མང་ཉུང་དུ་བཏང་གི་ཡོད་རེད་ད། བོད་མི་སྒྲིག་འཛུགས་ལ་དེ་ཚང་མ་དགོས་ཡ་སུ་ཆེད་དུ་རེད། རྒྱ་མི་ཆེད་དུ་རེད། ད་ད་ལྟ་ཁོ་རང་གི་ཕྱག་ལས་ཚང་མ་རྒྱ་མི་ཆེད་དུ་བྱེད་ཀྱི་འདུག་ལབ་ཡ་འདི་རེད་བ་ད། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཡིན་ལབ་ཡ་དེ་གཅིག་རྒྱལ་བ་རིན་པོ་ཆེ་ཡང་སྲིད་འདི་སྒང་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུ་དགོས་དེ་གཉིས། ཨ་ནི། མདོ་སྟོད་སྨད་གཉིས་དང་མངའ་རིས་འདི་ཚོ་རང་སྐྱོང་ལྗོངས་ཁོངས་ནང་ལ་ཡོད་དགའ་ལྡན་ཕོ་བྲང་འོག་ལ་མ་རེད་ལབ་ཡ་དེ་གསུམ། ད་ད་ལྟ་བོད་པ་ནང་ཁུལ་ལ་གཏོར་བཤིག་ཁ་བྲལ་བཏང་ཡ་དང་། དཔྱ་ཁྲལ་ལག་དེབ་གོང་སྤར་བྱས་ད་མཉམ་ཞུགས་བྱེད་མཁན་ཉུང་རུ་བཏང་ཡ་འདི་ཚང་དམིགས་ཡུལ་ག་རེ་དང་། དེ་ཚོ་དམིགས་ཡུལ་འདི་ཚོ། ཞིབ་འཇུག་ཚད་དང་ལྡན་པ་བྱེད་ཀྱི་ཡིན་ན་དཔྱ་ཁྲལ་ལག་དེབ་ཀྱི་གོང་ཚད་སྤར་ཡས་ཀྱི་དུས་ལ་སླེབས་ཡོད་མ་རེད། འདི་ལ་མཐུན་འགྱུར་བྱས་ནས་སྤྲད་མཁན་མང་རུ་བཟོ་དགོས་ཀྱི་རེད། དེབ་བཟོ་ཡས་ལས་སླ་དུ་བཏང་དགོས་ཀྱི་རེད། ཁ་སང་ཁོ་རང་གིས་བཤད་ཀྱི་འདུག་བ། དེབ་བཟོ་ཡས་ལས་སླ་དུ་ཞེ་པོ་བཏང་ཡོད་ཟེར། སྒྲིག་གཞི་ཀློག་ཡིན། དམིགས་བསལ་གྱིས་མཐོང་མ་སོང་། པར་ཡོད་པ་ནང་བཞིན། བརྗེ་པོ་རྒྱག་དགོས་མང་པོ་ཡོད་རེད་དེ། གིརིན་བུག་ནང་ལ། མི་མང་ལ་དཀའ་ངལ་ཡོད་རྒྱུ་གནད་དོན་མང་པོ་ཡོད་རེད། དེ་ཚོ་དེ་འགྱུར་བ་གང་ཡང་བཏང་མི་འདུག་ལས་ཀ་བྱེད་མཁན་སྟབས་བདེ་བོ་བཟོ་དགོས་ཡ་དེར་མང་པོ་ཡོད་རེད། བཟོས་མི་འདུག་ད་ལྟའི་འདི་ཀར་བོན་པེ་པར་དེ་འོག་ལ་བཞག་ཡི་གེ་བྲིས་དགོས་ཡ་དེ། འབྱུང་རྩིས་འགྱུར་བ་བཏང་ཡ་རེད། མཐོང་སོང་། འབྱུང་རྩིས་འགྱུར་བ་བཏང་བཞག་རོགས། དེ་ནས་འོག་ལ་ཀར་བོན་པེ་པར་བཞག་ཡ་རང་འཇགས་བཞག་བཞག་ཀར་བོན་པེ་པར་གོ་ཡོད་མ་རེད། མེད་ཡ་བྱས་འོག་ལ་རང་འཇགས་གང་བྲིས་པ་དེ་འདི་ལས་བཟོས་ཡོད་རེད་བ། འགྱུར་བ་བཏང་ཡ་མང་པོ་ཡོད་རེད། ཁ་ནས་ཚད་དང་ལྡན་པ་དང་ཁྲིམས་དང་མཐུན་པ་ཤེས་ཀྱི་ཡོད་རེད་བ། དོན་ལ་དངོས་གནས་ཁོ་རང་གི་སྤྱི་ཚོགས་གཏོར་ཡས་དང་ཁྲིམས་འགལ་གྱི་ལས་ཀ་རྐྱང་རྐྱང་བྱེད་འགྲོ་གི་ཡོད་རེད་ད། འོ་དམ་བཅའ་ཕུལ་བ་ནི་ཟེར་ད་ད་ལྟ་བར་དུ་ཁྲིམས་འགལ་ལས་ཀ་རྐྱང་རྐྱང་བྱེད་ཡོད་རེད་ད། དམ་བཅའ་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། སྤྱི་འཐུས་མེད་པ་ཅིག་ལ། སྤྱི་འཐུས་མེད་པ་ཅིག་ལ། ཨ་ནི་ང་རང་ཚོ་གི་ད་ལྟ་རྒྱ་གར་གཞུང་ལ་ཏོག་དབྱིབས་ནད་ཡམས་སྐབས་ལ་དངུལ་བསྡུ་རུབ་བྱས་བཞག་རྒྱུ་དེ་ཁོ་བེད་སྤྱོད་བཏང་རོགས་ད། སྤྱི་འཐུས་མེད་པ་ཐོག་ནས་བཀའ་འཁྲོལ་ཞུས་ནས། སྤྱི་འཐུས་ཡོད་མ་རེད། བཀའ་འཁྲོལ་ཞུས་ནས་བེད་སྤྱོད་བཏང་བཞག་ད། ཆོག་མཆན་རག་པ་ཅིག་ལ། ཁྲིམས་འགལ་རོ། ད་ཁྲིམས་འགལ་གསུམ་པ་དེ་ཧམ་པ་ཚ་རུ་ཚ་རུ་འགྲོ་གི་འདུག་རྒྱ་མི་གི་འགོ་ཁྲིད་ཀྱི་བྱེད་སྟངས་གཅིག་པ་བྱེད་ཀྱི་འདུག་ད། ཞི་ཅིན་ཕིང་གཉིས་པ་རེད་ད། མ་ལབ་ན་འགྲིག་མ་འགྲིག་མི་འདུག་སྐྱག་རྫུན་ཁྲམ་པ་དེ་འདྲས་རྐྱང་རྐྱང་བྱས་མི་མང་མགོ་སྐོར་རྐྱང་རྐྱང་བཏང་འགྲོ་གི་ཡོད་རེད་ད། རྒྱ་མི་མང་པོ་ད་ག་རང་བྱེད་ཀྱི་ཡོད་རེད། དངོས་གནས་ཁོ་རང་ཚད་ལས་བརྒལ་ཞིག་ཡོད་ད། དེ་ཚོ་རོགས་དེ་ད་དངོས་གནས་ཁོ་རང་ཐོབ་ཐང་གཅིག་གི་ལས་དང་འོས་ཚོ་ཐོབ་ཐང་མེད་ལས། ས་མཚམས་དང་བརྒལ་ནས་སྐད་ཆ་བཤད་ཀྱི་ཡོད་རེད་ད། དེ་ཚོ་ངོ་ཚ་དགོས་རེད། དངོས་གནས་ཁོ་རང་། ཁྱོད་ནི་ངོ་ཚ་མེད་འདི་འདྲའི་ལས་ཀ་བྱས་དེ་རྩ་བ་ཡིན། འདི་སྒང་ལ་ང་རང་ཚོ་ད་ལྟ་སྤྱི་འཐུས་45་དང་བཀའ་བློན་གསུམ་འདི་ཚོ་ག་རེ་གོ་མེད་ཚོར་མེད་དེ་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། མི་མང་གི་སྐུ་ཚབ་རེད། མི་མང་གི་ཡིད་ཆེས་བྱེད་ཀྱི་ཡོད་རེད། འདི་ཡིན་དུས་ངེས་པར་དུ་ད་ནི་སྤྱི་ཟླ་9་པ་གྲོས་ཚོགས་ནང་ལ་གནད་དོན་འདི་ཚོ་སྒང་ལ་ག་ཅེ་ཐག་གཅོད་ངེས་པར་ཞིག་གཙང་མ་ཞིག་བྱེད་དགོས་ཀྱི་འདུག་ཟེར་ནས་འོ་དེ་སྤྱི་འཐུས་ལ་འབོད་སྐུལ་ཞུ་ཡ་ཡིན། དེ་ཡིན་དུས་ད་ང་དོན་ཚན་གཉིས་པ་དེ་སྤྱི་འཐུས་རྣམ་པ་ཚོ་ལ་ཡིན། ད་སྤྱི་ཟླ་9་པའི་གི་གྲོས་ཚོགས་དེ་ལས་བསྡོམས་ཀྱི་གྲོས་ཚོགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་ད་གྲོས་ཆོད་ཨང་339་དེ་ཁྲིམས་ཞིབ་པ་གསུམ་གྱི་གནད་དོན་དེ་ད་ལྟ་ཡིན་ནའི་གཙང་མ་བཟོས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་གཙང་མ་མ་ཆགས་ཡ་དེ་ཡང་བཞུགས་མོལ་ཚོགས་འདུ་གི་མིང་ཅིག་འཁྱེར་བྱས་འདིའི་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་གི་ད་ག་ཚོད་གྲོས་ཆོད་དེ་གྲོས་ཚོགས་ནང་འཁྱེར་མ་ཐུབ་ཡའི་གནས་སྟངས་ཆགས་ད་ཐེངས་མ་གཉིས། དེ་ཡིན་དུས་ད་ལྟའི་གི་གྲོས་ཆོད་ཨང་339་དེ་དེ་སྔ་སྐབས་16་པའི་སྤྱི་འཐུས་ཀྱིས་གྲོས་ཚོགས་ལ་བསྣམས་ཕེབས་དུས་སྒང་ལ་སྤྱི་འཐུས་རྒྱུན་ལས་ཀྱི་ཐུགས་ཐག་གཅོད་བསྣམས་ཕེབས་རྒྱུ་ཅིག་བྱས། འདི་སྤྱི་འཐུས་གྲོས་ཆོད་གྲོས་འཆར་བསྣམས་ཕེབས། འདི་ལ་སྤྱི་འཐུས་རྣམ་པ་ཚོ་གིས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དང་ཐག་གཅོད་བྱེད་བཞག་རྒྱུ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་སོ་སོ་གི་འབོད་སྐུལ་ཡིན་སྤྱི་འཐུས་རྒྱུན་ལས་ལ། ད་ལྟའི་གི་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་ཨང་339་འདི་ངེས་པར་དུ་སྤྱི་འཐུས་རྒྱུན་ལས་ནས་བསྣམས་ཕེབས་དགོས་ཀྱི་འདུག་འདི་ངེས་པར་དུ་གཙང་མ་བཟོ་རོགས་གནང་། འདི་གཙང་མ་བཟོ་ཡས་ཀྱི་འགན་འདི་སྤྱི་འཐུས་རྣམ་པ་ཚོ་ལ་ཡོད་རེད། སྤྱི་འཐུས་རྣམ་པ་ཚོ་གིས་འདི་འདྲའི་འགན་མ་འཁྱེར་བ་ཡིན་ན་ད་ལྟའི་འདེམས་ཐོན་སྲིད་སྐྱོང་གི་ཕྱག་ལས་གནང་སྟངས་འདི་དེ་འདྲའི་འདྲ་བོ་ཅིག་རེད་ཤག་འདེམས་ཐོན་སྲིད་སྐྱོང་གིས་སྤྱི་འཐུས་ལ་མཐོང་སྤྲད་ཀྱི་མི་འདུག་བ། ཁྲིམས་བཟོ་ལྷན་ཁང་གི་ལས་ཀ་ཁུར་བྱེད་ཡོང་དགོས་རེད་ད། འདི་ག་རེ་སྟོན་གྱི་ཡོད་རེད། སྤྱི་འཐུས་ལ་མཐོང་སྤྲད་ཀྱི་ཡོད་མ་རེད། དམངས་གཙོ་ཀ་བ་གསུམ་མཐོང་སྤྲད་ཀྱི་ཡོད་མ་རེད། དེ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་གིས་སོ་སོ་ལ་མཐོང་ཡོད་ངེས་བྱེད་དུས་སོ་སོ་གིས་བཞག་བཞག་པའི་གྲོས་ཆོད་དེ་སོ་སོ་གིས་མཇུག་སྐྱོང་བྱེད་དགོས་ཀྱི་ཡོད་རེད། འགན་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་ངེས་པར་དུ་སྤྱི་ཟླ་9་པའི་གྲོས་ཚོགས་ནང་ལ་གྲོས་ཆོད་ཨང་339་འདི་སྒང་ལ་སྤྱི་འཐུས་རྣམ་པ་ཚོ་གིས་འགན་འཁྱེར་བའི་ཐོག་ནས་ངེས་པར་དུ་འདི་གཙང་མ་བཟོ་རོགས་གནང་ཞེས་འབོད་སྐུལ་གཅིག་འདི། འབོད་སྐུལ་གཉིས་པ་དེ། སྤྱི་འཐུས་རྣམ་པ་ཚོ་གིས་གནད་དོན་འདི་འགྲོ་དེ་གྲོས་ཆོད་ཨང་339་འདི་སྤྱི་འཐུས་རྣམ་པ་ཚོ་གིས་ད་ཁྱོན་ནས་རང་ཐག་གཅོད་ཐུབ་ས་མ་རེད་འགྲོ་བསམ་མེད་འགྲོ་དང་། དངོས་གནས་ཁོ་རང་ད་འདི་ང་ཚོ་གི་འོང་ས་མ་རེད་བསམ་མེད་འགྲོ་བྱས་ན། དམངས་གཙོའི་འགྲོ་ལུགས་དང་མཐུན་པའི་ཐོག་ནས་ངེས་པར་དུ་མི་མང་ལ་འོས་བསྡུ་བྱེད་གོ་སྐབས་སྤྲད་རོགས་བྱེད། ལམ་ཁ་འདི་གཉིས་འབོད་སྐུལ་ཞུ་ཡིན། ད་ལྟ་ནི་གསལ་པོ་གསལ་རྐྱང་དང་། ང་ཚོའི་སྒྲིག་འཛུགས་འདི་ཁྲིམས་དང་མཐུན་པའི་སྒང་ལ་འགྲོ་དགོས་ཀྱི་འདུག་མ་གཏོགས་འདི་ར་ལང་ཆ་ལང་སྒོ་འདེམས་ཐོན་སྲིད་སྐྱོང་གིས་ར་ལང་ཆ་ལང་བྱས། གྲོས་ཚོགས་ནས་འདུག་ར་ལང་ཆ་ལང་ཆབ་སྲིད་འགྲོ་འཁྲབ་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་འདུག་སོ་སོ་མི་མང་དཀྱུས་མ་ཅིག་ཡིན། མི་མང་དཀྱུས་མ་མ་ཟད་པའི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་ད། ད་ལྟ་ངེད་ཀྱིས་ཁྱེད་བཤད་བསྡད་སྐད་ཆ་དང་། ང་ཚོ་སྒྲིག་འཛུགས་དེ་ཁྲིམས་དང་མཐུན་པའི་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ། ང་ཚོ་སྤྱི་འཐུས་རྣམ་པ་ཚོ་རྒྱལ་སྤྱིའི་གི་ད་ག་ལབ་དགོས་རེད། གྲོས་ཚོགས་ཀྱི་འཐུས་མི་མཉམ་དུ་ཚོགས་འདུ་ཚོགས་ཞུགས་བྱེད་ཀྱི་ཡོད་རེད་བ། ཡིན་པ་ནི་འདི་ཚོ་མཉམ་དུ་དེ་ལ་ཅིག་དགོས་ཀྱི་རེད་བ། སོ་སོ་གི་སྤྱི་འཐུས་ཤིག་ཡིན་བསམ་པའི་གི་འདི་སྤྱི་འཐུས་འདི་ག་འདྲས་བརྗོད་གནས་སྟངས། དེ་ཡིན་དུས་སོ་སོ་ཡིན་ན་དེ་འོང་ས་མ་རེད། དེ་ཡིན་དུས་ག་ལ་རྣམ་པ་ཚོ་གིས་སྤྱི་ཟླ་9་པའི་གྲོས་ཚོགས་ནང་ཐག་ཆོད་ཐུབ་པ་ཡིན་ན་ནི་ཡག་ཤོས། རྣམ་པ་ཚོ་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད། ཐག་ཆོད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་རྣམ་པ་ཚོ་གིས་འདི་ཐག་ཆོད་ཐུབ་ཀྱི་མེད་ན་ད་ཡོང་ས་མ་རེད་བསམ་གྱི་ཡོད་ན་མི་མང་ལ་སྐུ་དབང་སྤྲད་རོགས་གྱིས། འདི་ང་ཚོ་མི་མང་གི་འོས་བསྡུ་ལམ་ནས་ཐག་གཅོད་བྱེད་ཆེད་གང་ཅི་སྒྲིག་འཛུགས་འདི་ཁྲིམས་དང་མཐུན་པ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཁ་སང་དེ་སྔོན་ཕྱག་ཡིག་གནང་བཞག་པའི་ད་ག་རང་ལ་ཁྲིམས་དང་མཐུན་པ་སྒང་ལ་འགྲོ་དགོས་ཀྱི་རེད་ཟེར་ལམ་སྟོན་བཀའ་སློབ་འདི་རེད། དེ་ཡིན་ན་སོ་སོ་འགྲོ་བ་ཅིག་པ་ཡིན་ནི། མི་མང་གི་འོས་བསྡུ་གི་ཐོག་ནས་ཐག་གཅོད་བྱས་བཞག་པ་ཡིན་ན་ཐག་གཅོད་ག་རེ་གནང་གི་ཡོད་པ་ན་དེ་ལ་རྒྱབ་སྐྱོར་བྱས་འགྲོ་ཡ་རེད་མ་གཏོགས་དེ་ལ་འགྱོད་པ་གང་ཡང་མེད། དེ་ཡིན་དུས་ཙམ་པ་ལ་གང་ཅི་གཙོ་ཆེ་ཤོས་དེ་ང་རང་ཚོ་སྒྲིག་འཛུགས་དེ་ཁྲིམས་མཐུན་སྒང་ལ་འགྲོ་དགོས་ཡོད་རེད། ང་རང་ཚོའི་སྒྲིག་འཛུགས་དེ་ཁྲིམས་མཐུན་སྒང་ལ་འགྲོ་མ་ཐུབ་པ་ཡིན་ན་ཨ་ནི་མགོ་ནས་ཁྲིམས་མེད་ལུགས་མེད་བྱས་ནས་སླེབས་ཀྱི་ཡོད་རེད་བ། ད་འདེམས་ཐོན་སྲིད་སྐྱོང་གི་ཁྲིམས་མེད་ལུགས་མེད་བྱས་ནས་སླེབས་ཡས་དེ་གྲོས་ཚོགས་ལ་བལྟས་བཟོ་ལྟ་ལ་བལྟས་ནས་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ངེས་པར་དུ་འདིའི་སྒང་ལ་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་གང་ཅི་ང་རང་ཚོ་སྒྲིག་འཛུགས་དེ་ཁྲིམས་མཐུན་ཅིག་མ་ཆགས་པ་ཡིན་པ་ཡིན་ན། འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་ཚོ་ཡང་དག་པ་དམངས་གཙོ་ཡིན་ལ་ད་ལོ་གཅིག་དང་ཕྱེད་ཀ་ནང་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནད་ཡོད་གལ་ཆེན་པོ་ག་ཚོད་གནད་ཡོད་མི་སྣ་གལ་ཆེན་པོ་ག་ཚོད་མཇལ་འཕྲད་གནང་སོང་། མི་མང་ལ་བཀའ་སློབ་ག་ཚོད་གནང་སོང་། དང་པོ་དེ་ཨ་རི་བོད་པ་ག་ཅིག་ཨ་རི་གི་འབྲེལ་མཐུད་པ་སྐྱེ་དམན་དེ་རྡ་རམ་ས་ལ་མཇལ་ཁ་འགྲོ་བའི་སྐབས་ལ་རྒྱལ་བ་རིན་པོ་ཆེས་ང་ཚོའི་སྒྲིག་འཛུགས་འདི་ཡང་དག་པའི་དམངས་གཙོ་འོག་ལ་འགྲོ་གི་ཡོད་ཟེར་ནས་བཀའ་སློབ་ཕེབས་སོང་། འདི་སྒོ་བརྒྱབ་ཚར་ད། འདི་སུས་སྒོ་བརྒྱབ་བཅུག་འདི་བཤད་ཡས་མེད། རྒྱལ་བ་རིན་པོ་ཆེ་ནམ་རྒྱུན་འདི་སྐད་གསང་མཐོན་པོ་སྒང་ནས་བཤད་ཀྱི་ཡོད་རེད་ད། ག་ནས་ན་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་དེ་མི་མང་ལ་གསོལ་རས་གནང་བྱས། མི་མང་གིས་འོས་བསྡུ་བྱས་པའི་ཐོག་ནས་གསོལ་རས་གནང་ཡིན་ཙང་སྤོབས་པ་ཆེན་པོ་སྒང་ནས་གསུང་གི་ཡོད་རེད་ད་མི་མང་། འཛམ་གླིང་ལ། ང་ཚོ་སྒྲིག་འཛུགས་འདི་ཡང་དག་པ་དམངས་གཙོ་སྒང་ལ་འགྲོ་གི་ཡོད། ཕྱི་གསལ་ནང་གསལ་ཡིན་ཟེར་ནས་བཀའ་སློབ་འདི་ཡང་ཡང་ཕེབས་ཀྱི་ཡོད། ཁྲིམས་ཞིབ་པ་གསུམ་གྱིས་ཁྲིམས་ཁང་བརྩི་སྲུང་བྱེད་པ་ནས་འདི་བཀའ་སློབ་འདི་ད་ང་རང་ཚོ་མི་མང་ཚོ་ར་གོ་ཡ་ཡོད་མ་རེད། ཁ་ཚོ་འཕེལ་རྒྱས་གཏོང་ཞུ་བ་ཡིན་ན། ད་གནད་ཡོད་མི་སྣ་ཐུག་དུས་ག་ལ་དམངས་གཙོ་ཨ་རི་འདི་དམངས་གཙོ་རྒྱལ་ཁབ་ཡིན་པ་ཧང་སང་ཡག་པོ་རེད་ཟེར་ནས་བསྟོད་ར་ག་ཚོད་གནང་སོང་སྐབས་དེ་དུས། ང་ཚོ་སྒྲིག་འཛུགས་འདི་ཁྲིམས་དང་མཐུན་པ་དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་གི་ཤར་བསྐྱོད་བྱེད་ཀྱི་ཡོད་རེད་ཟེར་ནས་བཀའ་སློབ་ཕེབས་ས་ཕེབས་ཡོད་མ་རེད། འདི་གཅིག་རེད། གཉིས་པ་དེ་ཉེ་ཆར་བརྟན་བཞུགས་སྐབས་ལ་བཀའ་སློབ་ག་རེ་གནང་སོང་། གྲོས་ཚོགས་ཕྱག་ལས་ཡག་པོ་གནང་གི་འདུག་སྲིད་སྐྱོང་ཕྱག་ལས་ཡག་པོ་གནང་གི་འདུག་ཟེར་གསུངས་པ་རེད། ད་སྲིད་སྐྱོང་ཕྱག་ལས་ཡག་པོ་གནང་གི་ལབ་དུས་ཙམ་པ་ལ་ར། ད་ཕ་ཆོས་ད་ག་ལ་རེད། རིགས་གཅིག་གིས་ད་ད་ལྟའི་གི་སྲིད་སྐྱོང་གི་ཕྱག་ལས་ཡག་པོ་གནང་གི་འདུག་ཟེར་ནས་གོ་བ་དེ་ལེན་བྱས་འགྲེལ་བཤད་རྒྱག་གི་ཡོད་རེད། གཙོ་བོ་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་འདྲ་བོ་ཁོང་ཚོ་གིས་འདི་འགྲེལ་བཤད་རྒྱག་གི་ཡོད་རེད། ད་ལྟའི་གི་སྲིད་སྐྱོང་གི་ཕྱག་ལས་ག་ཚོད་ཡག་པོ་གནང་གི་ཡོད་མེད་དེ་ད་ཐད་གཏོང་ལ་མི་ག་ཚོད་ཐོན་ཡོང་གི་འདུག་འདི་རེད་ད་གྲུབ་འབྲས། དེ་ཚོ་ད་ང་ཚོ་བཤད་དགོས་མ་རེད་བ། ཡིན་པ་ཡིན་ན་སྲིད་སྐྱོང་གི་ཕྱག་ལས་གནང་གི་ལབ་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་བཞག་ནས་བྱས་ད་ལྟ་བར་དུ་ད་གྲོས་ཚོགས་དང་ཨ་ནི་སྲིད་སྐྱོང་གི་ཕྱག་ལས་ཡག་པོ་གནང་གི་འདུག་ཟེར་ན་སོ་སོ་གོ་བ་འདི་ལེན་གྱི་ཡོད་རེད་བ། ཡིན་ད་གང་ལྟར་གང་ཡིན་མིན་ལ་མ་ལྟོས་པས། ཡིན་པ་ཡིན་ན་སྐབས་དེ་དུས་ཡིན་པ་ཡིན་ན་ང་ཚོ་སྒྲིག་འཛུགས་དེ་དམངས་གཙོ་ཡང་དག་པ་སྒང་མི་མང་གིས་འོས་བསྡུ་བྱས་ནས་དམངས་གཙོ་ཡང་དག་པ་སྒང་འགྲོ་གི་ཡོད་ཟེར་ནས་བཀའ་སློབ་འདི་ཕེབས་ཡོད་མ་རེད། གཉིས་པ་བྱས། གསུམ་པ་ཁ་སང་ལ་དྭགས་ལ། དམངས་གཙོ་ནང་ལོགས་ལ་ཡ་རབས་བཟང་སྤྱོད་དང་བྱམས་སྙིང་རྗེ་གལ་ཆེན་པོ་ཞེ་པོ་རེད་ཟེར་ནས་བཀའ་སློབ་འདི་ཕེབས། ཡ་རབས་བཟང་སྤྱོད་དང་བྱམས་སྙིང་། ང་ཚོའི་སྒྲིག་འཛུགས་དམངས་གཙོ་ཡང་དག་པ་སྒང་ལ་འགྲོ་གི་ཡོད་རེད་ཟེར་ནས་བཀའ་སློབ་འདི་ཕེབས་ཐུབ་ཡོད་མ་རེད་ད། འདི་ག་རེ་སྟོན་གི་ཡོད་རེད། ད་ལྟ་ང་རང་ཚོ་མགོ་ལ་བསྡད་མཁན་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་གཏོར་ནས་འགྲོ་གི་ཡོད་རེད་ད། གསལ་པོ་གསལ་རྐྱང་རེད། འདི་ང་རང་ཚོ་ཞབས་འདྲེན་རེད། མགོ་ལ་བསྡད་མཁན་དེ་ཚོ་དཀོན་མཆོག་གསུམ་དང་ཁྲིམས་ཞིབ་པ་གསུམ་གཙོ་བོ་བྱས། ད་ལྟ་ང་རང་ཚོ་འདེམས་ཐོན་སྲིད་སྐྱོང་ང་ཚོ་ད་ལྟ་འདེམས་ཐོན་སྲིད་སྐྱོང་གིས་ཤེས་ཀྱི་ཡོད་རེད་བ། ད་ལྟའི་གི་ཁྲིམས་ཞིབ་པ་དེ་ཚོ་ལ་ང་ཚོ་གི་ཁྲིམས་མཐུན་བརྩི་གི་ཡོད། བཀའ་ཤག་གི་ལངས་ཕྱོགས་དང་གསལ་པོ་གསལ་རྐྱང་ཡིན་ཟེར་ནས། དེ་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་བའི་ལས་ཀ་རེད་དེ། ཞབས་འདྲེན་རེད་དེ་ཚོ། ང་ཚོ་གི་བརྟན་བཞུགས་ཕུལ་གྱི་ཡོད་རེད། ཅིག་ཞུ་རྒྱག་གི་ཡོད་རེད་རོ། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་དགོས་དགོས་ན་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དང་། དབུ་མའི་ལམ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཡིན་ལབ་ནས་རོ། རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པའི་དབུ་མའི་ལམ་གྱི་ལས་འགུལ་སྤེལ་དང་། དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་རོ། ཁ་ནས་རྒྱལ་བ་རིན་པོ་ཆེ་གི་མཚན་དེ་ཤི་མ་ཤི་བོས་རོ། ལས་ཀ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་བའི་ལས་ཀ་རྐྱང་རྐྱང་བྱེད་བྱེད་དེ། མཐོང་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་གི་གསུང་ག་རེ་གནང་གི་འདུག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཁྲིམས་དང་མཐུན་པའི་སྒང་ལ་འགྲོ་གི་ཡིན་ཟེར་ད་གསུང་ཐུབ་ཀྱི་འདུག་འདི་མེད་པ་སུས་བཟོས། ཁྲིམས་ཞིབ་པ་གསུམ་དེ་ཚོ་རེད། འདི་ག་དམ་བཅའ་ཕུལ་མཁན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ་ཚོ་རེད་བ། དེ་ཡིན་དུས་ག་ལ། འདི་ག་ལ་གང་ཚད་གང་ཡིན་ན་མིན་ན་ད་ད་ལྟའི་གི་སྤྱི་ཟླ་9་པའི་གྲོས་ཚོགས་ནང་ལ་གྲོས་ཆོད་ཨང་339་འདུག་སྤྱི་འཐུས་རྣམ་པ་ཚོ་གིས་དངོས་གནས་གཙང་མ་ངེས་པར་དུ་བཟོ་རོགས་གནང་། བཟོ་ཐུབ་པ་གནང་རོགས། དེ་བཟོ་ཐུབ་ཀྱི་མེད་པ་ཡིན་ན། ད་འབོད་སྐུལ་ཡིན། མི་མང་ལ་དབང་ཆ་དེ་མི་མང་ལ་རྩིས་སྤྲོད་གནང་རོགས། རྣམ་པ་ཚོ་མི་མང་གིས་ཡར་འདེམས་ཐོན་བྱེད་ཀྱི་ཡོད་རེད་སྐུ་ཚབ། རྣམ་པ་ཚོ་གིས་གླ་ཁག་གི་མེད་པ་ཡིན་ན་ད་སྐུ་དབང་དེ་མི་མང་གིས་མར་ལེན་རོགས་ད། ང་ཚོ་གི་འོས་ཤོག་ལོན་ནས་འོས་བསྡུ་འགན་འཛིན་ད་ལས་ཀ་ནི་ཡོད་མ་རེད་དྲང་པོ་བཤད་ན། ལོ་ལྔ། སྲིད་སྐྱོང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནི་ཚར་རེད། ད་དེ་དེ་རེད། ཨ་ནི་ཁོ་རང་ལ་ལས་ཀ་ཅིག་བྱེད། ཨ་ནི་མ་འོངས་པ་2026་གི་འོས་བསྡུ་འདི་ག་འདྲ་ཆགས་ཀྱི་ཡོད་མེད་འདི་ད་ནི་འོས་བསྡུ་ག་ནས་ག་ལ་གང་འཚམ་ཅིག་གསལ་བོ་ཅིག་མཐོང་འོང་གི་རེད། གྲངས་ལོས་ག་ཚོད་བྱེད་ཀྱི་འདུག་འདས་པའི་2021་གི་འོས་བསྡུ་ནང་ལ་ང་རང་ཚོའི་གནས་ཚུལ་ག་འདྲའི་བྱུང་སོང་། འདི་ཡིན་པ་ཡིན་ནའི་ང་རང་ཚོ་ཞིབ་འཇུག་བྱེད་ཡས་ཀྱི་ལམ་ཁ་ཅིག་ཆགས་འགྲོ་གི་རེད། དེ་ཚོ་ངེས་པར་དུ་ཨ་ནི་གང་ཅི་གྲོས་ཚོགས་ད་རེས་ཀྱི་སྤྱི་ཟླ་9་པའི་གྲོས་ཚོགས་འདི་ནང་ལོགས་ལ། ཨ་ནི་གྲོས་ཆོད་ཨང་39་འདི་སྒང་ལ་སྤྱི་འཐུས་རྒྱུན་ལས་ཀྱིས་གྲོས་ཚོགས་ནང་བསྣམས་ཕེབས་རོགས་གནང་ཟེར་འབོད་སྐུལ་ཞུ་ཡས་དང་། བསྣམས་ཕེབས་པ་ནང་བཞིན་གྱི་ཨ་ནི་ཐག་གཅོད་ག་རེ་བྱུང་བ་དེ་ལག་བསྟར་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡས་གཅིག་དེ་ཡིན། གཉིས་པ་དེ། ད་འདས་པའི་གི་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ད་ལྟའི་གི་ཕྱི་ཟླ་9་པའི་གྲོས་ཚོགས་དེ་ལས་བསྡོམས་ཀྱི་གྲོས་ཚོགས་ཆགས་ཀྱི་ཡོད་རེད། ལོ་གཅིག་དང་ཕྱེད་ཀ་ནང་ལོགས་འདེམས་ཐོན་སྲིད་སྐྱོང་གི་ཨ་ནི་བཀའ་མོལ་གནང་སྟངས་རེད། ཕྱག་ལས་གནང་ཕྱོགས་མང་པོ་ཅིག་སྒང་ལ་ཁྲིམས་སྒྲིག་གཞི་དང་འགལ་བའི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད། འདི་སྒང་ལ་མཇུག་སྐྱོང་གང་ཅི་གྲོས་ཚོགས་ཀྱི་ངོས་ནས་གྲོས་ཚོགས་འདི་གྲོས་བསྡུར་བྱེད་ས་གཅིག་པུ་མིན་པ། དཔེར་ན་ཆ་བཞག་ན་ངས་དཔེ་མཚོན་བཞག་ཁ་སང་ཕྱི་ཟླ་3་པ་གྲོས་ཚོགས་ནང་རེད། དེ་སྔོན་ལ་ད་ལྟ་དཔྱ་ཁྲལ་འདེམས་ཐོན་སྲིད་སྐྱོང་གི་དཔྱ་ཁྲལ་ལག་དེབ་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ལོ་གསུམ་དཔྱ་ཁྲལ་ལག་དེབ་མ་ཕུལ་བ་ཡིན་པ་ཡིན་ན། ཨ་ནི་ལོ་བཞི་པ་དེ་ལ་ཉེན་བརྡ་ཞིག་བཏང་གི་ཡིན། ལོ་ལྔ་པ་ནས་ཡར་དུས་ཕྱིར་བསྡུ་བྱེད་ཀྱི་ཡིན་ཟེར་བཀའ་མོལ་དེ་སླེབས་རེད། འདི་ལ་དགག་པ་རྒྱག་རེད། གསེར་རྟ་ཚུལ་ཁྲིམས་ཀྱིས་དགག་པ་རྒྱག་ཡ་རེད། འདི་དགག་པ་རྒྱག་ཡ་དེ་དངོས་གནས་ཡང་དག་རེད། དྲང་པོ་བཤད་ད་ལྟ་བར་དུ་སུ་གཅིག་གིས་འདི་འདྲ་བྱེད་ཀྱི་ཡོད་མ་རེད་རོ། འདི་མ་ཡིན་ན་ད་ད་ལྟའི་བཀའ་ཤག་གིས་འདི་འདྲ་གི་འདི་བྱེད་ཀྱི་ཡོད་རོ། འདི་བྱེད་འོང་དུས་ཙམ་པ་ལ་འདི་ཁྲིམས་བཟོ་དགོས་ཀྱི་ཡོད་ན་སྤྱི་འཐུས་གྲོས་རྒྱུན་ལས་ཀྱིས་བཟོ་དགོས་ཀྱི་ཡོད་རོ་མ་གཏོགས་འདི་འཛིན་སྐྱོང་ཁྲིམས་བཟོ་མཁན་དེ་འདྲ་གང་ཡང་མ་རེད་བ། དེ་ཡིན་དུས་ག་ལ་ཐོག་མའི་ཁོ་རང་ནས་ད་ལྟ་དཔྱ་ཁྲལ་ལག་དེབ་འདི་གི་ནས་བྱུང་ས་ཁུངས་འདུག་འདི་སྤྱི་འཐུས་གྲོས་ཚོགས་བརྒྱུད་འདུག་ཆགས་བཞག་རྒྱུ་ཡིན་དུས། ཨ་ནི་འདི་ག་ལ་ཡིན་པ་ཡིན་ནས་འདི་ག་ལ་ཐག་གཅོད་དེ་ཁ་གསལ་པོ་བྱུང་མ་སོང་། གྲོས་ཚོགས་ཚོགས་ཚར་བའི་རྗེས་ལ་གྲོས་ཆོད་ག་རེ་ཡིན་པ་ནི་ཁ་གསལ་པོ་ཐང་ལ་བབས་པའི་ཡོད་པ་ཅིག་ཞུ་བ་ཡིན་པ་ན། ཨ་ནི་མ་འོངས་པ་ང་ཚོ་གི་གཙང་མ་ཆགས་ས་རེད། མི་མང་ལ་གོ་བདེ་བོ་ཡོང་ས་རེད། དེ་ཡིན་དུས་ཙམ་པ་དཔེར་ན་ཆ་བཞག་པ་ཡིན་ན་དེ་འདྲའི་གི་དགག་པ་སླེབས་ཡོད་དུས་ག་ན་ལམ་སང་ཐག་གཅོད་གནང་རོགས་སྤྱི་འཐུས་རྣམ་པ་ཚོས། ཡང་མིན་ན་དེ་ལོ་ལྔ་རྗེས་ལ་ཕྱིར་བསྡུ་བྱེད་ཡས་དེ་ཨ་ནི་འཛིན་སྐྱོང་གིས་གནང་ན་འགྲིག་གི་མ་རེད། དེ་འཛིན་སྐྱོང་གི་ག་ལབ་དགོས་རེད། ད་སྒྲིག་གཞི་འཁྱེར་སླེབས་རྒྱུ་དེ་ཨ་ནི་ཕྱིར་བསྡུ་ཡིན་ཟེར་ནས། ནུས་མེད་ཡིན་ཟེར་ནས། གཙང་མ་བཟོས་ད་རོགས། མི་མང་ལ་ཁ་གསལ་བོ། ཡིན་ལ་མིན་ལ་བཞག་རོགས། ད་ད་ལྟ་འདེམས་ཐོན་སྲིད་སྐྱོང་ན་མགོ་ཚོས་ཚོས་རོགས། གོ་སྐབས་ཟིན་གྱི་རེད། མ་འོངས་པ་2025་སླེབས་རོགས། ཨ་ནི་ལོ་ལྔ་སྤྲད་མེད་རྒྱུ་དེ་ཚང་མ་དེབ་འཁྱེར་ཤོག་ལབ་ཡས་ཆོག་འོས་བླུག་བཅུག་གི་མེད་ལབ་ཡས་བཅུག་གི་ཡོད་མ་རེད་ལབ་ཡས་ཆོག་དེ་ཡིན་དུས་ཙམ་པ་ལ་མི་མང་ནང་འཁྲུག་མ་ཐེབས་པའི་ཆེད་དུ་ག་རེ་ཐག་གཅོད་ག་རེ་གནང་གི་ཡོད་ན། བགྲོ་གླེང་ག་རེ་བྱེད་ཀྱི་ཡོད་པ་ཡིན་ན་དེ་ཐག་གཅོད་གཙང་མ་ཅིག་གང་ལ་ཐག་ཆོད་ཐུབ་ཡས་ཅིག་ད་དཔེར་ན་ཆ་བཞག་པ་ཡིན་ན། གསར་འགྱུར་བཀའ་མོལ་མང་པོ་ཅིག་གསུངས་ཡོད་རེད་བ། ད་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ། དངོས་གནས་ཁོ་རང་མང་ཚོགས་ཀྱི་བློ་ལ་མ་བབས་པས། དཔེར་ན་ཆ་བཞག་ན། གསར་ཁང་ཅིག་ལ་ད་ལྟ་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་དེ་འདེམས་ཐོན་སྲིད་སྐྱོང་གིས་བཤད་མེད། གསར་འགོད་པས་རྫུན་མ་བཤད་རེད་ཟེར་ལབ་ཀྱི་ཡོད་རེད། གསར་འགོད་པ་དེ་གིས་ད་ལྟའི་གསར་འགྱུར་ནང་ལ་ཡོད་རེད། དྲི་བ་བསྐོར་ན་ལན་རྒྱག་གི་ཡོད་མ་རེད། འདེམས་ཐོན་སྲིད་སྐྱོང་གིས། ཁོ་གིས་མེད་པ་ཡིན་ན། ཁོ་གིས་བཤད་མེད་པ་ཡིན་ན་གསར་འགྱུར་བཀོད་གི་མ་རེད་བ། དེ་འདྲའི་སྐྱག་རྫུན་ཞིག་ཡོད་རེད་ད། དེ་ཡིན་དུས་འདི་ཚོ་དེ་གཙང་མ་གཙང་རྐྱང་བཤད་མེད་པ་ཡིན་ན་དཔང་རྟགས་ག་རེ་ཡོད་པ་དེ་ཕྱི་གསལ་ནང་གསལ་སྟོན་དགོས་ཀྱི་འདུག་གྲོས་ཚོགས་ལ་སྟོན་ཐུབ་པ་ཨ་ནི་གཙང་མ་ཆགས་དུས་གྲོས་ཚོགས་ཚོགས་པ་ད་ནི་གནས་ཚུལ་འདི་གཙང་མ་ཆགས་རེད་ལབ་བརྗོད་རོགས། བཀའ་ཤག་གིས་འགན་འཁྱེར་བའི་ཐོག་ནས་དཔང་རྟགས་དེ་ཚོ་འཁྱེར་སླེབས། ཨ་ནི་འདི་རྫུན་མ་ཡིན་པ་ཡིན་ན་རྫུན་མ་རེད། དེ་ཚོ་གཙང་མ་བཟོ་དགོས་པའི་འདུག་ད་གཙང་མ་མ་བཟོས་པ་ཡིན་ན་ག་རེ་ལྷག་བསྡད་ཡོད་ད། གསར་འགྱུར་ནང་ལོགས་ལ་ད་ལྟ་ཡིན་ནའི་ལྟ་ཡ་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་བོད་དོན་འདེམས་ཐོན་སྲིད་སྐྱོང་གིས་བཤད་མེད་ལབ་ཀྱི་ཡོད། གསར་འགྱུར་འགོད་པའི་ལན་ལ། འདི་ཚོ་ཡག་པོ་མ་རེད་བ། འདི་བཤད་ཡོད་ཡིན་ན་འགྲིག་གི་ཡོད་མ་རེད་བ། ད་ད་ལྟའི་ཆར་བོད་འདི་ལོ་རྒྱུས་ཐོག་ནས་རྒྱ་མིའི་ཆ་ཤས་རེད་ལབ་ཡ་འདི་ཚོ་དེ་ཕྱིར་བསྡུ་བྱེད་དགོས་སྐོར་དེ་གནད་དོན་འདིའི་ཐོག་ལ་ར་གནས་དབྱུང་བཏང་དགོས་པའི་གྲོས་འཆར་འཁྱེར་སླེབས་དགོས་རེད། འདེམས་ཐོན་སྲིད་སྐྱོང་གི་གནད་དོན་འདིའི་སྒང་ལ་གྲོས་འཆར་འཁྱེར་སླེབས་དགོས་རྒྱུ་མཚན་ག་རེ་ཞུ་བ་ཡིན་ན། འདེམས་ཐོན་སྲིད་སྐྱོང་གིས་བཀའ་མོལ་དེ་འདྲས་གསུངས་རྗེས་བཀའ་མོལ་དེ་ཕྱིར་བསྡུ་བྱས་ཡོད་མ་རེད། དགོངས་སེལ་ཞུས་ཡོད་མ་རེད། ནང་སྲིད་དྲུང་འཕར་ཅིག་གིས་སྐད་ཆ་དངོས་ཡོད་གནས་ཚུལ་བཤད་ནས་དགོངས་དག་ཐུགས་བདེན་ཞུས་བཅུག་གི་ཡོད་རེད། ད་སོ་སོ་གིས་འདི་འདྲའི་ཚབས་ཆེན་པོ་སྐད་ཆ་བཤད་ནས་དགོངས་དག་ཐུགས་བདེན་ཞུས་ཡོད་མ་རེད་ད། ཡིན་པ་ནས་འདིའི་གནད་དོན་འདི་མ་འོངས་པ་རྒྱ་ནག་གིས་བེད་སྤྱོད་བཏང་སྲིད་པ་རེད། འདི་བེད་སྤྱོད་ལ་མ་འགྲོ་བའི་ཆེད་དུ། འདེམས་ཐོན་སྲིད་སྐྱོང་གིས་འགན་འཁྱེར་གྱི་མེད་པ་ཡིན་ནའི་གྲོས་ཚོགས་ལ་འགན་ཡོད་རེད། འདི་གྲོས་ཚོགས་ལ་འགན་ཡོད་པ་དེ་ག་རེ་རེད། གནས་དབྱུང་བཏང་ཡ། བརྗོད་གཞི་ད་ག་རང་སྒང་ལ་གནས་དབྱུང་གི་གྲོས་འཆར་འཁྱེར་སླེབས། གྲོས་ཚོགས་ནས་ཕུད་ཐུབ་མ་ཐུབ་འབྲེལ་བ་ཡོད་མ་རེད་ད། ཡིན་པ་ཡིན་ནའི་རྒྱལ་སྤྱིའི་སྒང་ལ་གནས་ཚུལ་ག་རེ་འགྲོ་གི་རེད། ཁོ་གི་བཀའ་མོལ་འདི་སྒང་ལ་ཨ་ནི་ག་ལབ་དགོས་རེད། གནོན་ཤུགས་སྤྲད་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཁོ་ལ་གནས་དབྱུང་བཏང་ཡག་གི་གྲོས་འཆར་སླེབས་རེད། དེ་ཡིན་དུས་སྒང་ལ་ཁོ་སྐད་ཆ་འདི་ལ་གྲོས་ཚོགས་ནང་ལོགས་ལ་ཚང་མས་མོས་མཐུན་མེད་པ། འདི་ཁོ་སྐད་ཆ་བཤད་རྒྱུ་དེ་ཁོ་རང་མི་གཅིག་གི་སྐད་ཆ་ཡིན་པ་མ་གཏོགས་སྲིད་སྐྱོང་གཅིག་གི་སྐད་ཆ་མིན་པ། འདི་སྐད་ཆ་འདི་ཁྲིམས་འགལ་གྱི་སྐད་ཆ་ཡིན་པ། འདི་འདྲ་གི་ངོ་བོ་སྟོན་ཐུབ་ཡ་ལ། གྲོས་ཚོགས་ནས་གནས་དབྱུང་གི་གྲོས་འཆར་འཁྱེར་སླེབས། འདི་གི་རྒྱ་མི་ལ་བརྡ་ལན་འཕྲོད་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ནི་བོད་དེ་ད་ལྟའི་ཆ་ལ་རྒྱ་ནག་གི་ཆ་ཤས་ཡིན་ལབ་ཡའི་སྐད་ཆ་འདི་ལ་ལྗིད་ཁོག་མེད་པ་དེ་ཆགས་འགྲོ་གི་རེད་རང་བཞིན་གྱིས། འདི་ཚོ་དེ་གནད་འགག་ཆེན་པོ་རེད་ཆབ་སྲིད་ཀྱི། ད་འདི་དང་འདི་འདྲ་བའི་གི་ད་ད་ལྟ་འདི་ཡོད་རེད། ཐོབ་ཐང་བྱེད་ཀྱི་ཡིན་ལབ་ཡ་འདྲ་འོས་འཕེན་ཡས་ཡོད་མ་རེད། ད་འདི་ཚོ་གྲས་གང་ལ་གཙང་མ་གཙང་རྐྱང་། འཛིན་སྐྱོང་གི་ཕྱག་ལས་ཡག་པོ་གནང་གི་མེད་པ་ཡིན་ན་ང་རང་ཚོ་བཅའ་ཁྲིམས་ལ་ཡོད་རེད་བ་ད། སྲིད་སྐྱོང་གཙོས་པའི་བཀའ་བློན་ཡང་ཆ་ཚང་ཕྱིར་འབུད་བཏང་ཡས་ཀྱི་ལམ་ཁ་གྲོས་འཆར་ཁས་ལེན་དགོས། གྲོས་འཆར་བཏོན་དགོས་རེད། འདི་ཚོ་དེ་སྙིང་ཆེན་པོ་དང་དཔའ་པོ་བྱས་ནས་བཞག་ས་མ་རེད་བ། ང་ཚོ་བོད་པ་དེ་ཚོ་སྙིང་ཆེན་པོ་དང་དཔའ་པོ་གཅིག་པོ་བསམ་བློ་བཏང་ར་ཨ་ནི་ཁྲིམས་དཔོན་ཚོ་དེབ་གཅིག་ལ་ཕུད་དུས་ཙང་ཨ་ནི་དྲན་པ་འཐོར་གི་འདུག་དེ་དྲན་པ་འཐོར་དགོས་ཡ་ཡོད་མ་རེད། དེ་འདྲས་ཀྱི་ཁྲིམས་དཔོན་གསུམ་དེབ་གཅིག་ལ་ཕུད་ནས་དྲན་པ་འཐོར་གི་ཡོད་པ་ཡིན་ན་འདི་ན་ཁྲིམས་ནང་བླུག་དགོས་ཡ་མི་འདུག་བཅའ་ཁྲིམས་ནང་། དེ་སྙིང་ཆེན་པོ་བྱེད་ཆེད་དུ་བཞག་མ་རེད། བཅའ་ཁྲིམས་ནང་ག་རེ་བྲིས་བཞག་པ་དེ་སྙིང་ཆེན་པོ་དང་མཛེས་པོ་གཏོང་བའི་ཆེད་དུ་མ་རེད། དེ་ལག་བསྟར་བྱེད་ཆེད་དུ་རེད། མ་འགྲིག་པའི་སྐབས་ལ་བེད་སྤྱོད་བཏང་ཡ་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ད་རིང་གི་ལེ་ཚན་འདི་རིང་པོ་འདྲ་བོ་ཆགས་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་རིང་དྲགས་ཡོད་ན་དགོངས་སེལ་ཞུ་ཡ་ཡིན། ཨ་གནད་དོན་ད་ག་རང་ཡིན། འདི་ཡིན་དུས་ཙམ་པ་ལ་ད་དམིགས་བསལ་གྱི་སྤྱི་འཐུས་རྣམ་པ་ཚོ་ལ་ད་གྲོས་ཚོགས་ཚུགས་རན་འགྲོ་ཆགས་ཀྱི་ཡོད་རེད། ཨ་ནི་སོ་སོ་གི་འབོད་སྐུལ་འདི་དངོས་གནས་སྤྱི་པ་རང་ལ་བསམ་བློ་བཏང་ནས་ཞུ་གི་ཡོད། འདི་ཡིན་དུས་རྣམ་པ་ཚོ་ཡིན་ནའི་སྤྱི་པ་རང་སྒང་ལ་བསམ་བློ་བཏང་ཕྱག་ལས་གནང་གི་ཡོད་ཅེས་ལ་ངོས་འཛིན་བྱེད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་ང་ཚོ་སྤྱི་པ་རང་ལ་བསམ་བློ་བཏང་བའི་ཐོག་ནས་ཨ་ནི་གྲོས་ཆོད་འདི་བསྣམས་ཕེབས་བྱས་གཙང་མ་བཟོ་ཡ་དང་ཨ་ནི་བཀའ་ཤག་གིས་ད་ལྟ་བར་དུ་ཕྱག་ལས་གནང་ཚར་རྒྱུ་འདི་ཚོ་མང་པོ་ཅིག་ལ་ཨ་གྲོས་ཚོགས་ཀྱི་ངོས་ནས། དངོས་གནས་ཁོ་རྣམ་འགྱུར་སྟོན་དགོས་ཡ་མང་པོ་ཅིག་ཡོད་རེད། རྒྱལ་སྤྱིའི་ཐོག་ནས་རྣམ་འགྱུར་སྟོན་དགོས་ཡ་ཡོད་རེད། རྩ་དོན་གྱི་འཐབ་རྩོད་ཀྱི་ཐོག་ནས་རྣམ་འགྱུར་སྟོན་དགོས་ཡ་ཅིག་གི་ཐོག་ནས་གྲོས་ཆོད་མང་པོ་བཞག་དགོས་ཡ་དེ་འདྲ་མཐོང་གི་འདུག་འདི་ལ་རྣམ་པ་ཚོ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཚེ་རིང་། བཀའ་དྲིན་ཆེ།